बुद्धं शरणं गच्छामि। धम्मं शरणं गच्छामि। संघं शरणं गच्छामि। बहु देवा मनुस्सा च मङ्गलानि अचिन्तयं। आकङ्खमाणो सुत्थानं ब्रूहि मङ्गलमुत्तमम्। असेवना च बालानां पण्डितानां च सेवना। पूजा च पूजनीयानां एतं मङ्गलमुत्तमम्। पतिरूपदेशवासो च पुब्बे च कतपुञ्ञता अत्तसम्मापणिधि च एतं मङ्गलमुत्तमम्। बाहुसच्चं च सिप्पं च विनयो च सुसिक्खितो सुभासिता च या वाचा। So firstly, I must thank those students who recite the ག་རེ་ཟེར་དེ་བཀྲ་ཤིས་པའི་མདོ། མངྒ་ལམ། མངྒ་ལ་སུ་ཏྲ། You are the generation of 21st century. We, many of us, belongs to generation of 20th century. So, 20th century, when we look back, 20th century, too much violence, too much killing. First World War, Second World War, then Korean War, then Vietnam War, and also immense civil war in Russia and China. So according some historian, they say, around 200 millions of people killed through violence, through war. So such immense violence, about 200 people killed, sacrificed their life, really create a better world, then okay, we can say immense violence, however, you see, creates new, better shape of the world. That not happen. So even today, beginning of 21st century, still violence there, killing there. These are the impact of 20th century's sort of too much violence, and the people believe whenever they face some obstacle, they always think, you see, use force. So that actually outdated. So now, 21st century, we should build century of peace. Peace not through prayer, but through our own sort of practice. Here, the India's sort of 1000-year-old tradition, ahimsa, that is now very relevant to today's world. So I very much appreciate those young students. You are really the generation which we, everybody now hoping you can create better world, peaceful world. བར་སྐབས་འདི་འདྲའི་གི་ད། དགེ་སློང་འདུལ་བ་འཛིན་པ་དང་། ཨ་ནི་ཅིག་ཆོས་ཕྱོགས་ཀྱི་མི་སྣ་དེ་འདྲས་ང་ཚོ་འཛོམས་བྱས་ཐུབ་པའི་ཁ་ཐུག་ལ་ཡ། ད་ང་ཚོ་དྲི་བ་དང་པོ་དེ་ང་ཚོ་དུས་རབས་21་པའི་ནང་ལ་བསྡད་ཡོད་རེད་བ། དུས་རབས་21་པའི་ནང་ལ་ཡ་ད་དངོས་གནས་ཅིག་དུས་རབས་18 19་རྐང་དུས་རབས་20་ནང་ལ་ད་ཚན་རིག་ཡར་རྒྱས་ཞེ་པོ་ཕྱིན། དེ་དང་མཉམ་དུ་འཕྲུལ་ཆས་ཡར་རྒྱས་ཞེ་པོ་ཕྱིན། ཨ་ནི་ཅིག་ཕྱི་དངོས་པོའི་ཡར་རྒྱས་ཞེ་དྲག་ཤུགས་ཆེན་པོ་ཕྱིན་ཡོད་རེད། ཨ་ནི་ད་ལྟ་ང་ཚོ་དུས་རབས་21་པའི་ནང་ལ་ད་ཅིག་ཚན་རིག་དང་འཕྲུལ་ཆས་ཡར་རྒྱས་དེ་དང་འབྲེལ་བའི་སྤྱི་ཚོགས་ཀྱི་ཅིག་ཨ་ནི་གང་ཅིའི་མཐུན་རྐྱེན་ཞེ་པོ་ཅིག་ད་ཡར་འགྲོ་བསྡད་ཡོད་རེད། ལོ་རེ་ནས་ལོ་རེ་ཡར་འགྲོ་བསྡད་ཡ་ཅིག་ད་དེ་འདྲ་ཅིག་གི་དུས་ཚོད་ལ་ཡ་ཨ་ནི་ཆོས་ད་ལོ་2000 3000་རིང་ལ་ཡ་བྱུང་བསྡད་པ་དེ་ཚོའི་གྲས་དེ་ད་དེ་རིང་ཁ་སང་འབྲེལ་བ་འདུག་ག་མི་འདུག་ག་དགོས་མཁོ་འདུག་ག་མི་འདུག་ག་ད་འདི་ང་ཚོ་དྲི་བ་དང་པོ་དེ་རེད། ད་ད་ལྟ་ང་ཚོ་དུས་རབས་21་པའི་ད་ག་ཚོད་རེད་ད། 2018་ད་འགོར་བ་བར་ད་རྫོགས་ལ་རན་པ་ཞིག་རེད། ད་2019་ལོ་འདུག་ད་གོ་ད་ཚེས་ལ་ཉེ་བ་ཅིག་དུས་ཚོད་དེ་ང་ཚོ་འཛམ་བུ་གླིང་འདི་སྒང་གི་ད་མི་དུང་ཕྱུར་70་ཙམ་ཡོད་རེད། དེའི་སྟེང་དུ་གནས་སྟངས་དེ་ང་ཚོ་བལྟས་པ་ཡིན་ན། ད་ཕྱི་དངོས་པོ་ཡར་རྒྱས་ཧ་ཅང་གི་ཚད་མཐོ་པོ་སླེབས་ཡོད་རེད། ལུང་པ་ཡར་རྒྱས་མ་ཕྱིན་པ་ཚོ་ཡ་ཚད་པའི་དངོས་པོ་ཡར་རྒྱས་འགྲོ་ཡ་ལ་དཔེ་འབད་རྩོལ་ཡོད་རྒུ་རྩལ་སྤྲུགས་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་ད་དཔེ་ཡར་རྒྱས་ཚད་མཐོ་པོ་སླེབས་བསྡད་མཁན་གྱི་ལུང་པ་ཚོའི་གནས་སྟངས་འདུག་བལྟས་པ་ཡིན་ན། འོ་ད་སེམས་མ་སྐྱིད་པ། ཨེ་ནི་ཆགས་སྡང་། དེ་འདྲས་ཀྱི་རྐྱེན་པས་ཨེ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་དཔེ་འཁྲུག་བསྡད་མཁན་ཅིག་མི་མང་པོ་ཅིག་གི་སེམས་འཁྲུག་བསྡད་མཁན་ཅིག་གི་གནས་ཚུལ་ཞིག་འདུག་བ། ཨེ་ནི་ད་གིན་ཟེར་ཡ་དེ་རེད། དུས་རབས་20་ཐམ་པའི་ནང་གི་བག་ཆགས་རྙིང་པ་ད་ལྟ་ཡང་འདུག་འཁྱེར་བྱས། ཅིག་ཏོག་ཙམ་བློ་མི་མཐུན་པ་རུ་ཅིག་བྱུང་བ་ཡིན་ན་ལམ་སང་show of force ལམ་སང་ཅིག་འཁྲུག་པ་རྒྱག་ཡག་གི། དེ་འདྲ་ཡིན་དུས་ཙང་ནས་ད་རེས་ཁ་སང་དུས་རབས་21་པའི་ནང་སླེབས་བསྡད་ཡོད་རེད། དེ་སྔ་དུས་རབས་20་པའི་ནང་ལོགས་ལ་ད་གོ་མཚོན་བེད་སྤྱོད་ཞེ་པོ་བྱས་པ་རེད། རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་པ་རེད། ད་ད་དུང་ཡང་ད་ལྟ་དུས་རབས་21་པ་འདི་ནང་ལོགས་ལ་ཡ་གོ་མཚོན་བེད་བཙོང་ཡག་དང་། ད་ག་ནང་བཞིན་གྱི་རྡུལ་ཕྲན་མཚོན་ཆ་ལ་ཤུགས་རྒྱག་ཡག་སོགས་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་འདྲའི་བྱེད་སྟངས་ནང་བཞིན་ཞིག་འདུག་ཕྱིན་པ་ཡིན་ན། དུས་རབས་21་པ་འདི་དུས་རབས་20་པ་ནང་བཞིན་ཅིག་རྦད་ཁ་ལ་གསོད་རེས་གཏོང་ཡག་དབང་ཡོད་བཤད་ཡག་དེ་འདྲ་ཅིག་ཡོང་ཡག་གི་ཉེན་ཁ་འདུག་ག་འདིར་སྐད་ས། ཚན་རིག་པ་ཚོས་མིའི་རང་བཞིན་ལྷན་སྐྱེས་འདི། ལྷན་སྐྱེས་ཀྱི་རང་བཞིན་འདི་བྱམས་བརྩེ་རེད་ཤག་ཟེར་ནས་ཚན་རིག་པ་ཚོས་བཤད་ཀྱི་འདུག་དེའི་རྒྱུ་མཚན་གསལ་པོ་ཞིག་ཡོད་རེད། ཨ་ནི། བྱིས་པ་ཆུང་ཆུང་ཁ་ཐུག་ནས་སྨྲ་བརྗོད་མ་ཚུགས་གོང་ནས་རང་བཞིན་ལྷན་སྐྱེས་ཀྱི་ཅིག་མི་རོགས་པ་འདི་འདྲའི་གི་ཕ་གི་བྱམས་བརྩེ་ལྡན་པའི་ཐོག་ནས་ཨ་ནི་གཅིག་གིས་གཅིག་རོགས་བྱེད་འདི་འདྲའི་མཐོང་ཡོང་དུས་ཙང་ནས་བྱིས་པ་ཟླ་བ་ལྔ་དྲུག་ཡིན་བསྡད་པ་དེ་ཚོ་གྲས་ཀྱི་རང་བཞིན་གྱི་དགའ་སྤྲོའི་རྣམ་འགྱུར་ཐོན་འདུག་ངས། ད་བྱིས་པ་ཆུང་ཆུང་དེ་འདྲས་ཀྱི་ཡང་གཅིག་གཅིག་ལ་ཡང་ཅིག་བརྣག་སེམས་རུ་བཅངས་བྱས་འགྲན་བསྡུར་བཟོ་འདྲ་བྱས་བྱས་ཕ་གི་གཅིག་གཅིག་རོགས་བྱེད་ཡག་ཚབ་ལ་ཕ་གི་མི་མཐུན་ཕྱོགས་ལྡོག་ཕྱོགས་ནས་དེ་འདྲས་ཀྱི་རྣམ་འགྱུར་ཐོན་ཡོང་དུས་ཙང་ནས་བྱིས་པ་ཟླ་བ་ལྔ་དྲུག་ཡིན་པ་དེ་ཚོ་གྲས་ཀྱི་མ་དགའ་ཅིག་འདི་ང་རང་རང་མཐོང་སོང་། ཁོ་ཚོ་དེ་འདྲ་ཕི་ལིམ་བཟོས་བཞག་པ་ཅིག་དེ་འདྲ་མཐོང་སོང་། ད་གལ་ཆེ་ཤོས་ཅིག་ང་རང་ཚོ་མི་དུང་ཕྱུར་70་འདི་གི་ཚང་མ་ལོ་ཨ་ནི་མ་ཡི་མངལ་ནས་བྱུང་ཐུབ་པ་ཞིག་རེད། ཨ་ནི་སྐྱེས་མ་ཐག་ནས་མ་ཡི་ནུ་ཞོས་འཚོ་བསྡད་པ་ཅིག་ཤ་སྟག་རེད། སྐྱེས་ནས་ལོ་དཔེར་ན་གཉིས་གསུམ་ཅིག་རིང་ལ་ཡ་མ་ཡི་ ནུ་ཞོ་དང་མ་ཡི་བརྩེ་བ་དང་བྲལ་བ་ཡིན་ན་ཤི་འགྲོ་རྒྱུ་རེད་མ་གཏོགས་གསོན་ཡག་ཁོ་རང་ཁྱོན་ནས་ཡོད་མ་རེད། འདི་དངོས་ཡོད་གནས་ཚུལ་རེད་བ། དེ་ནས་རིམ་པས་རིམ་པས་ང་ཚོ་ཡར་ད་མི་ན་ཚོད་རུ་ཡར་འདུག་སེ་ལོངས་ཡོང་དུས་ཙ་ནས་ཨེ་ནི་ཇི་ཙམ་གྱི་སེམས་ལ་ཡ་བྱམས་བརྩེ་ཡོད་ན་དེ་ཁོར་ཡུག་དེ་ཕ་གི་ཅིག་ཞི་བདེ་ཡོང་ཐུབ་ཡག་ཅིག་དེ་ཡི་རྐྱེན་པས་ཨེ་ནི་བྱམས་བརྩེ་ཡོད་མཁན་གྱི་མི་ཁོ་ར་སེམས་རང་བཞིན་གྱིས་སྐྱིད་པ་དང་བག་ཕེབས་པ་ཡོང་བསྡད་ཡག་ཅིག་སེམས་འཁྲུག་བསྡད་མཁན་ཅིག་བྱུང་བ་ཡིན་ན། ད་ཚན་རིག་པ་ཁ་ཤས་ཀྱིས་འདི་ཟེར་གྱི་འདུག་ག་རླུང་ཡང་ཡང་ལངས། ཁོང་ཁྲོ་ཡང་ཡང་ལངས་བྱས་ཕྱིན་པ་ཡིན་ན། ཨ་ནི་ང་ཚོ་immune system་ཟེར་ཅིག་ཡོད་རེད་པ། ཕུང་པོའི་ད་ག་ས་ཅིག་ཟུངས་སོགས་ཟེར་རེད་ད། དེ་འདྲ་དེ་ཉུང་རུ་འགྲོ་གི་རེད། དེ་ཚན་རིག་པའི་ཨེམ་ཆི་དེ་འདྲ་གིས་དེ་འདྲ་བཤད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། ཞི་བདེ་ཟེར་ཡ་དང་བྱམས་བརྩེ་རྩ་བ་ལ་ཡོད་བསྡད་པའི་ཞི་བདེ་ཟེར་ཡ་དེ་དེ་རིང་ཁ་སང་དུས་ཚོད་ལ་ཡ་ཞེ་པོ་ཅིག་གི་ད་དགོས་མཁོ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ད་བྱམས་བརྩེ་ཟེར་ཡ་དེ་དགོས་མཁོ་ཡོད་བསྡད་པ་ཅིག་དེ་ཨ་ནི། ང་ཚོ་ཚོང་ཁང་རྦད་དེ་ཞེ་པོ་ཅིག་ཚོང་ཁང་ཆེན་པོ་ཚོའི་ནང་ལོགས་ལ་ང་བྱམས་བརྩེ་བཙོང་རོགས་བྱེད། བྱམས་བརྩེ་ཉོ་དགོས་ཟེར་ལབ་ན་མིས་ཆད་ལས་རྒྱག་གི་རེད། གད་མོ་བགད་གི་རེད། མི་དེ་སེམས་ཐང་ཐང་ཨ་ཡོད་ཟེར་ལབ་བསྡད་ཀྱི་རེད་བ། ང་ཚོ་ཚང་མས་ཤེས་གསལ་རེད། བྱམས་བརྩེ་ཟེར་ཡ་དེ་སོ་སོ་སེམས་ཀྱི་ནང་ནས་བཟོ་དགོས་རེད་མ་གཏོགས་ཕྱི་ལོགས་ནས་ཉོ་ཡག་དང་སྟེར་ཡག་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་འཛམ་བུ་གླིང་འདི་སྒང་གི་རིས་སུ་མ་ཆད་པའི་ཆོས་བརྒྱུད་འདི་དེ་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ཆོས་ལུགས་འདི་ཚང་མ་ལོ་མིའི་ཆོས་རེད། རེད་བ། ཞིག་མི་དང་འབྲེལ་བ་མེད་བསྡད་པའི་ལྷ་ཡི་ཆོས་རེད་ལབ་ཐུབ་ཡ་ཡོད་མ་རེད། ད་གང་ལྟར་དང་པོ་ལྷ་ནས་བྱུང་བ་ཡིན་ནའི་ཁྱད་ཀྱི་མི་འདུག་གང་ལྟར་མིའི་སྤྱི་ཚོགས་ནང་ལ་ཡོད་བསྡད་པའི་ཆོས་ཤིག་རེད། ཙང་མིའི་ཆོས་ཆགས་བསྡད་ཡོད་རེད། མིའི་ཆོས་ཤིག་ཡིན་པ་ཡིན་དུས་ཙང་ནས་མིའི་ཅིག་རིན་ཐང་ཆེ་ཤོས་དེ་བྱམས་བརྩེ་ཟེར་ཡ་དེ་བརྩིས་བསྡད་དུས་ཙང་ནས་ད་ཆོས་ཚང་མ་ལོག་གི་མིའི་འཇིག་རྟེན་ལ་ཡོད་པའི་ཆོས་དེ་ཚང་མ་ལོག་གི་བྱམས་བརྩེ་ཟེར་ཡ་དེ་ཚང་མས་བཤད་བསྡད་ཀྱི་འདུག་ཨེ་ནི་བྱམས་བརྩེ། བོད་ཀྱི་གོང་འཕེལ་གཏོང་ཡག་ལ་ཡ་ཨེ་ནི་ལྟ་གྲུབ་མི་འདྲ་ཡོང་གི་ཡོད་རེད། ཨེ་ནི་ལྟ་གྲུབ་རིགས་འགའ་ཤས་འཇིག་རྟེན་བཀོད་པ་པོ་འདོད་ནི། དེ་འདྲས་ཀྱི་ཐོག་ནས་ཨེ་ནི་བྱམས་བརྩེ་གོང་འཕེལ་གཏོང་ཡག་ཅིག་བྱེད་ཀྱི་ཡོད་རེད། དེ་གསལ་པོ་ཞེ་དྲག་རེད་ཤག་འཇིག་རྟེན་བཀོད་པ་པོ་ཟེར་ལབ་དུས་ཞེ་སྡང་གི་རང་བཞིན་ཅན། དཀོན་མཆོག་པའི་རྟག་ཏུ་ཁོང་ཁྲོ་ཟ་བསྡད་མཁན་ཞིག་གི་དཀོན་མཆོག་རེད་ཟེར་སུ་གཅིག་བཤད་ཀྱི་མེད་པ། འཇིག་རྟེན་བཀོད་པ་པོའི་དཀོན་མཆོག་དེ་བྱམས་བརྩེ་ལྡན་པ། མདོར་ན་མཁྱེན་པ་དང་བརྩེ་བ་དང་ནུས་པ། མཁྱེན་བརྩེ་ནུས་པའི་ཡོན་ཏན་དེ་འདྲ་ཅིག་གི་ཐོག་ནས་དཀོན་མཆོག་གི་ད་ག་སོགས་ངོ་བོ་དེ་འདྲ་ཅིག་ལ་བརྩི་དགོས་རེད་མ་གཏོགས་དཀོན་མཆོག་ཟེར་ལབ་དུས་རྦད་དེ་ག་ལ་ཁོང་ཁྲོ་ཟ་བསྡད་མཁན་ཅིག་ལ་སུ་གཅིག་བཤད་ཀྱི་མི་འདུག་ག་ཟེར། ད་དེ་འདྲའི་གི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་མཁྱེན་བརྩེ་ནུས་པའི་བདག་ཉིད་དེ་འདྲའི་དེ་ད་འཇིག་རྟེན་བཀོད་པ་པོ་བཤད་ཡོང་དུས་ཙང་ནས་ང་རང་ཚོ་འཇིག་རྟེན་ཚང་མ་ལོ་དཀོན་མཆོག་དེས་ད་བཀོད་པ་རེད། དཀོན་མཆོག་དེས་བསྐྲུན་པ་རེད། ཟེར། ད་དེ་འདྲ་ཡིན་དུས་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཀྱིས་ཨ་ནི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་དེ་ང་ཚོ་ཕ་དང་འདྲ་བ་རེད། བྱས་ཙང་ཕ་བྱམས་བརྩེ་ལྡན་པ། མཁྱེན་བརྩེ་ནུས་པའི་བདག་ཉིད་དེ་འདྲ་ཅིག་ལ་ཡ་དཔེ་ད་ཡིད་ཆེས་སླེབས་ཡོང་དུས་ཙང་ནས་ད་ང་ཚོ་ཚང་མ་ལོ་དཀོན་མཆོག་དེས་བཀོད་པའི་ད་བུ་རྒྱུད་ཞིག་ད་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་གང་ལྟར་ཕ་གཅིག་གི་ད་བུ་ནང་བཞིན་ཅིག་གི་དེ་འདྲའི་གི་ད་འདུ་ཤེས་སླེབས་ཡག་ཞིག་འདུག་ག་ས་དེ་འདྲ་ཡིན་དུས་གཅིག་གིས་གཅིག་ལ་ཡ་ཕུ་ནུ་ནང་བཞིན་ཞིག་བལྟས་ནས་རེད། ད་ཨ་ནི་གང་ལྟར་བས་ང་ཚོ་brother དང་sister ལ་བལྟས་ནས་འཆམ་པོ་བྱེད་དགོས་ཡག་ཅིག་ཆགས་བསྡད་ཡོད་རེད། ས་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ལྟ་གྲུབ་ཀྱི་དམིགས་ཡུལ་འདི་བྱམས་བརྩེ་ལྡན་པ་ཅིག་བྱེད་དགོས་རེད་ཟེར་སྐད་ཆ་བཤད་ཀྱི་འདུག་ག་ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་དེ་དེ་ཨ་ནི་གང་ལྟར་བདེ་སྐྱིད་ཟེར་ཡ་དེ་སེམས་ལ་ཐུག་ཡོད་རེད། ཨ་ནི་སེམས་ལ་ཞི་བདེ་ཡོད་ན་བདེ་སྐྱིད་ཡོང་གི་རེད། ཞི་བདེ་ཡོང་ཡ་དེ་བྱམས་བརྩེ་ལ་བརྟེན་ཡོད་རེད། དེ་དེ་འདྲ་ཡིན་དུས་བྱམས་བརྩེ་ཡོད་ན་བདེ་སྐྱིད་ཡོང་གི་རེད། ཁོང་ཁྲོའི་གཞན་དབང་ལ་བཏང་ན་བདེ་སྐྱིད་ཡོང་གི་མ་རེད་ཟེར་ནས་འདུག་ཟེར་ནས་ད་མར་བཤད་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཨ་ནི་ཆོས་ལུགས་འདི་ཚང་མ་ལོག་གི་གང་ལྟར་ཨ་ནི་ལྟ་གྲུབ་མི་འདྲ་ཡོད་རེད་དེ། དེ་གི་ལྟ་གྲུབ་དེ་མི་འདྲ་དེ་དེ་གི་དམིགས་ཡུལ་ཁོ་བྱམས་བརྩེ་ལྡན་པའི་མི་ཞིག་ཡོང་ཡ་ལ་ཡ་དམིགས་བསྡད་པ་ ཚང་མ་གཅིག་པ་རེད་འདུག་ག་ཡ་ཡ་ད། བྱས་ཙང་ཀ་དེ་འདྲ་ཡིན་དུས་ཅིག་འཛམ་བུ་གླིང་འདི་སྒང་ལ་ཡ། ད་དངོས་པོ་ཡར་རྒྱས་ཆེན་པོ་ཕྱིན་བསྡད་པའི་དུས་ཚོད་འདི་སྒང་ལ་ཆོས་འདི་ཕྱི་དངོས་པོའི་ལུས་པོའི་བདེ་སྐྱིད་སྤྲད་མ་གཏོགས་མི་འདུག་ག་མདོར་ན་སྒོ་ལྔའི་ཤེས་པ་ལ་མིག་གིས་ཅིག་ད་གཟུགས་མཛེས་པ་དང་ཅིག་ཨེ་ནི་པའི་ཟློས་གར་གྱི་བཟོ་འདྲ་བ་ཅིག་ད་ག་ནང་བཞིན་གྱི་ཅིག་ཨེ་ནི་པའི་རྩེད་མོ་རྩེད་འགྲན་བྱེད་ཡ་རུ་དེ་འདྲ་གི་ཐོག་ནས་པའི་མིག་ལ་ཡ་ད་གང་ལྟར་ད་མིག་གི་ཤེས་པ་བརྒྱུད་ནས་གང་ལྟར་འཕྲལ་སེལ་གྱི་ཅིག་ཡིད་བློ་བདེ་བ་རབ་ཅིག་ཡོང་གི་ཡོད་རེད། ད་དེ་ནས་ཨེ་ནི་རོལ་མོ། གཞས་དེ་འདྲས་ཀྱི་པའི་སྙན་པོ་རུ་ཐོན་ནས་དེའི་རྐྱེན་པས་ཡིད་བློ་ལ་བདེ་བ་རུ་ཅིག་ཡོང་གི་ཡོད་རེད། དེ་བཞིན་དུ་ལྕེ་ཤེས་ཀྱི་རོ་མྱངས་ནས་ཡིད་བློ་བདེ་བ་ཅིག་ཡོང་ཡ། ཨེ་ནི་རེག་བྱ། མདོར་ན་འཁྲིག་པའི་ཨེ་ནི་ད་བདེ་བའི་ད་བདེ་བ་དེ་ག་སོང་རེད་བོད་ཀྱི་including འཁྲིག་པའི་བདེ་བ་གང་ལྟར་དེ་ཚོ་སྤྲད་དེ་ཨེ་ནི་ལུས་ཤེས་ཀྱི་ད་རེག་བྱ་བདེ་བ་ཅིག་ཆགས་ཡོང་གི་འདུག་ག་བྱས་ཙང་ཀ་ད་ང་རང་ཚོ་དངོས་པོ་རྐྱང་རྐྱང་བསམ་བསྡད་མཁན་དེ་ཡིན་དེ་གི་མིག་རྣ་བ་སྣ་ལྕེ་སྣ་ཨེ་ནི་ཡིད་སྣ་ཨེ་ནི་ལྕེ་ཡིད་ཟེར་དེ་ཡིན་དེ་གི་སྒོ་ལྔའི་ཤེས་པ་རྐྱང་རྐྱང་ལ་བརྟེན་ནས་ཨེ་ནི་ཡིད་བློ་སིམ་པོ་རུ་ཅིག་ཡོང་བསྡད་ཡ་ཅིག་ཡིད་བློ་ཁོ་རང་གི་སྟེང་ནས་ཅིག་དངོས་གནས་དྲང་གནས་ཀྱི་ཅིག་ཞི་བདེ་དང་སེམས་ལ་པའི་དམིགས་བསལ་གྱི་པའི་དགའ་སྣང་གི་ཚོར་བ་ཡོང་ཡ་ཅིག་ཡིད་བློ་ཁོ་རང་གི་སྟེང་ནས་སྒྲུབ་ཡ་དེ་ཡོང་གི་མི་འདུག་ག་སྒོ་ལྔའི་ཤེས་པ་ཁོ་རང་བརྟེན་བསྡད་མཁན་ཅིག་བྱས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ཕྱོགས་དེ་ཡི་དེ་ག་རེ་བཤད་དགོས་རེད་ལབ་ན་བྱམས་བརྩེ་བཤད་ཀྱི་འདུག་ག་ངས་དེ་གི་ལབ་ཡ་དེ་རེད། དེ་འདྲ་ཡིན་དུས་བྱམས་བརྩེ་ཟེར་ཡ་དེ་སྒོ་ལྔའི་ཤེས་པ་ལ་བརྟེན་པ་ཅིག་མ་རེད། ཡིད་བློ་ལ་བརྟེན་བསྡད་པ་ཞིག་རེད། བྱས་ཙང་བྱམས་བརྩེ་ཟེར་ཡ་དེ་ཡིད་བློའི་སྟེང་ནས་ཡོང་གི་ཡོད་པ་ཡིན་དུས་ཨེ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་དེ་ཡི་དེ་གི་ག་ད་ལྟ་གྲུབ་མི་འདྲ་བ་བཤད་ཀྱི་ཡོད་དེ་ཡིན་ནའི་གཙོ་བོ་རུ་དེ་ཨེ་ནི་ཡིད་བློའི་སྟེང་གི་ཨེ་ནི་ཚོར་བ་བྱམས་བརྩེ། ད་བྱམས་བརྩེ་རྩ་བ་བྱས་བྱས་པའི་བདེ་བ་དེ་གོ་ད་གྲུབ་ཡོང་གི་འདུག་ག་བདེ་བ་དེ་སྟོན་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་རིས་སུ་མ་ཆད་པའི་ཆོས་བརྒྱུད་དེ་ཡི་དེ་གོ་ད་ད་ལྟ་དགོས་མཁོ་ཡོད་བསྡད་པ་ཅིག་དང་། ཨེ་ནི་ཡང་ཅིག་བར་དུ་ཉམས་ཞིབ་དགའ་རོགས་ཅིག་བྱས་པ་ཡིན་ན་རྒྱ་གར་ལ་ཡང་ཨེ་ནི་ཕལ་ཆེར་ལོ་སྟོང་ཕྲག་ལྷག་གི་རིང་ལ་ཡང་ཨེ་ནི་ཅིག་ཨ་ཧིམ་ས་ཟེར་ཡ་དེ་ད་སྔ་མོ་ནས་བཤད་ཡོང་གི་ཡོད་རེད། ཨ་ཧིམ་ས་འཚེ་བ་མི་བྱེད་ཡ། འཚེ་བ་མི་བྱེད་ཡ་དེ་གི་རྩ་བ་དེ་སེམས་ཀྱི་གཞན་ལ་ཡ་བྱམས་བརྩེ་ཡོད་ན་འཚེ་བ་མི་བྱེད་པ་ཡོང་གི་རེད་པ། ཟེར་ད་དེ་འདྲ་དེ་ཡང་ཆོས་དང་འབྲེལ་བའི་ཐོག་ནས་ཨེ་ནི་འཚེ་བ་མེད་པའི་ལྟ་གྲུབ་གོང་འཕེལ་གཏོང་ཡ་ཡོང་གི་ཡོད་རེད་ལ། ཡང་ཅིག་ཆོས་དང་མ་འབྲེལ་བྱས་ནས་འཚེ་བ་མེད་པ་སྤྱི་ཚོགས་རང་ལ་ཡ་སྤྱི་ཚོགས་ཟེར་དུས་མིའི་སྤྱི་ཚོགས་social animal དེ་འདྲ་ཅིག་ཡིན་པ་ཡིན་དུས་ཙང་ནས་ཨེ་ནི་གང་ལྟར་འཚེ་བ་མེད་པ་ཟེར་ཡ་དེ་གལ་ཆེན་པོ་འདུག་ཟེར་ནས་འདུག་ཟེར་ནས་དམིགས་བསལ་ཆོས་དང་མ་འབྲེལ་བྱས་ནས་བཤད་ཡོད་རེད། ད་དེ་རྒྱ་གར་གྱི་གནའ་རབས་ནས་མར་ཨེ་ནི་secular ཟེར་བསྡད་ཡ་དེ། ཨེ་ནི་ནུབ་ཕྱོགས་ལ་ཡིན་ན་secular ལབ་ན་ཅིག་གི་ཆོས་ལ་ཏོག་ཙམ་ཅིག་གི་གུས་པ་མེད་པའི་བཟོ་འདྲ་ཅིག་གི་ཆོས་དད་དང་ཏོག་ཙམ་ཐག་རིང་པོ་ཆགས་བཟོ་འདྲ་ཅིག་དེ་འདྲའི་གོ་བ་ཞིག་སྟོན་གྱི་འདུག་ག་རྒྱ་གར་ནང་ལ་ཡང་secular ཟེར་ད་འདི་ཨེ་ནི་བསླབ་བྱ་བཟང་པོའི་བསླབ་བྱ། ཨེ་ནི་ཆོས་དད་ཡོད་མཁན་ཚོ་ཡིན་ནའི་རེད། ཆོས་དད་མེད་མཁན་ཚོ་ལ་ཡིན་ནའི་རེད། གང་ལྟར་བཟང་པོའི་བསླབ་བྱ་དེ་ཐུན་མོང་ལ་གོ་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་secular ཟེར་བསྡད་དེ། ངས་ཡང་ད་ངོ་ཤེས་པ་དེ་འདྲ་གིས་བཤད་ཀྱི་ཡོད། ཨེ་ནི་རྒྱ་གར་གྱི་ད་secular ཟེར་ཡག་གི་གོ་བ་དེ་སྔར་ཨེ་ནི་ཅིག་རྒྱ་གར་གྱི་དཔེ་དེ་ག་ཚོད་ད་ལྟ་གྲུབ་མི་འདྲ་མང་པོ་ཡོད་པའི་ནང་ལ་ཡ་ཨེ་ནི་ཅར་ཝ་ཀ་ཟེར་ནས་རྒྱང་འཕེན་པ། རྒྱང་འཕེན་པའི་ལྟ་གྲུབ་དེ་དཔེ་ཆད་པར་སྨྲ་བ་རེད་བྱས་ནས་རྩོད་པ་རྩོད། ཨེ་ནི་དགག་པ་བརྒྱབ་བྱས། དེ་འདྲ་ཡོང་གི་ཡོད་རེད། ཡིན་ནའི་དེ་འདྲས་ཀྱི་རྒྱང་འཕེན་པའི་ལྟ་གྲུབ་འཛིན་མཁན་དེ་ཨེ་ནི་དབྱིན་ཇི་སྐད་ལ་ཡིན་ན་ད་sage ཟེར་ག་ས་དབྱིན་ཇི་ག་ས་ཧིན་དུ་ག་ས་ འོ་རིགས་བཞི། འོ་རིགས་བཞི་ཟེར་ནས་བཤད་བསྡད་ཀྱི་འདུག་ག། བྱས་ཙང་ཁོ་བརྩི་བཀུར་ཡོད་བསྡད་པ་ཅིག། ལྟ་གྲུབ་ཐོག་ལ་དགག་པ་རྒྱག་གི་ཡོད་རེད། རེད་དེ་ཡིན་ནའི་ལྟ་གྲུབ་འཛིན་མཁན་ལ་བརྩི་བཀུར་ཡོད་བསྡད་པ་ཅིག། ད་དེ་འདྲ་ཡིན་དུས་རྒྱ་གར་གྱི་ཨེ་ནི་སེ་ཁུ་ལར་ཟེར་བསྡད་དེ་གུ་ཡངས་པོ་ཞེ་པོ་ཅིག་རེད་ཤག། ཆོས་དད་ཡོད་ནའི་རེད། མེད་ནའི་རེད། གང་ལྟར་ཨེ་ནི་མི་བཟང་པོ་ཅིག་དགོས་རེད་ཟེར་ནས་བཤད་བསྡད་དེ། ད་འདི་བཤད་པ་ཡིན་ན་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70་ཙམ་ཡོད་པའི་ནང་ལ་ཡ། དུང་ཕྱུར་10་ཙམ་ཆོས་དད་ཡོད་མ་རེད། བྱས་ཙང་ཀ་ཨེ་ནི་ཅིག་ཡ་རབས་སྤྱོད་པ་བཟང་པོ་ཟེར་དེ་ཚོ་གྲས་དེ་ཆོས་དང་འབྲེལ་ནས་ཕྱིན་པ་ཡིན་ན། ཆོས་དད་མེད་མཁན་གྱི་མི་དུང་ཕྱུར་10་ཙམ་དེ་ཨེ་ནི་དོ་སྣང་གི་བྱེད་ཀྱི་མ་རེད་པ། ཆོས་དད་ཡོད་ནའི་རེད། མེད་ནའི་རེད། མི་ཞིག་ཡིན་ཕྱིན་ཆད་ལ་ཨེ་ནི་སོ་ཤལ་ཨེ་ནི་མལ་ཡིན་ཕྱིན་ཆད་ལ་ཨེ་ནི་བརྩེ་བ་དགོས་རེད། འདུག་ཟེར་ནས་ཨེ་ནི་སེ་ཁུ་ལར་ཨེ་ཐིག་སི་ཟེར་ཡ་དེ་བཤད་ཡ་དེ། རྒྱ་གར་གྱི་བསམ་བློ་དེ་གུ་ཡངས་པོ་ཞེ་པོ་ཅིག་རེད་ཤག། རྒྱ་ཆེན་པོ་ཞེ་པོ་ཅིག། གཞན་ཡིན་གཅིག་མིན་གཅིག་ཅིག་བཟང་པོའི་བསླབ་བྱ་དེ་ཅིག་དེ་ཅིག་ཨེ་ནི་བྱེད་མཁན་དེ་ཡིན་གཅིག་མིན་གཅིག་ཆོས་དད་དགོས་རེད་ཟེར་ལབ་པ་ཡིན་ན་འབུ་ཚ་དོག་ཆགས་པ་རེད། བྱས་ཙང་ཀ་རྒྱ་གར་གྱི་ནམ་རྒྱུན་ཨ་ཧིམ་ས་ཟེར་བསྡད་དེ་ཆོས་དད་མེད་མཁན་ཚོ་ལ་བརྩི་བཀུར་བྱས། ཨེ་ནི་རིས་སུ་མ་ཆད་པའི་ཆོས་ལུགས་ཚང་མ་ལོག་ལ་ཡ་བརྩི་བཀུར་བྱས་ཅིག། དེ་ནི་རྒྱ་གར་ལ་ཡ་ད་དེ་འདྲ་གི་ཅིག་ད་ལྟ་གྲུབ་ཟེར་ནས་མི་འདུག། ཡིད་ཆེས་ཟེར་ནས་མི་འདུག། དེ་འདྲ་ཅིག་གི་ད་ཊེ་ཌི་ཤན་རུ་ཅིག་ད་ལོ་ཕལ་ཆེར་སྟོང་ཕྲག་གསུམ་བཞི་ད་བྱུང་བསྡད་ཡོད་རེད། ད་དེ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཧ་ཅང་དགོས་མཁོ་ཆེན་པོ་རེད་ཤག། ག་རེ་ཟེར་ན། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་བྱམས་བརྩེ་སྟོན་མཁན་གྱི་ཆོས་བརྒྱུད་ཅིག་ཡིན་པ་གང་ཞིག་ལ། མིང་མི་འདྲ་བ་ཙམ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་འཁྲུག་པ་བརྒྱབ་ནས། མ་གཞི་སྔ་མོ་རྒྱ་གར་ལ་ཡ་ད་ཆོས་ཀྱི་མིང་གི་ཐོག་ནས་འཁྲུག་པ་རྒྱག་ཡ་བྱུང་ཡོད་རེད། ཕལ་ཆེར་ནང་པའི་ཆོས་ཀྱི་མིང་གི་ཐོག་ནས་འཁྲུག་པ་རྒྱག་ཡ་ཕལ་ཆེར་བྱུང་ཨ་ཡོད་བསམ་གི། ད་དེ་རིང་ཁ་སང་བང་ལ་དེ་ཤི་ལ་ཡོང་དགོས་རེད་ད། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ད་དེ་སྔ་ལོ་རྒྱུས་ཀྱི་ནང་ལ་ཡ། ད་ཅིག་འཛམ་བུ་གླིང་ས་ཆ་མང་པོ་ལ་ཡ་ཆོས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་འཁྲུག་པ་རྒྱག་ཡ་དེ་འདྲ། ད་ལྷག་པར་དེ་རིང་ཁ་སང་དུས་ཚོད་ལ་ཅིག་ཨ་ནི་ཨབ་གྷ་ནི་སི་ཐན། ཨ་ནི་ད་ནི་ཤང་ད་ངས་དེ་གི་ཤག་གི་བང་ལ་དེ་ཤི། ཨ་ནི་སི་རི་ཡ། ཅིག་ཡེ་མེན། ད་ས་ཁུལ་དུ་བ་ལ་ཡ། མུ་སི་ལིམ་ཆོས་གཅིག་གྱུར་རེད། རེད་དེ་ཡིན་ནའི་ཤི་ཡ་སུ་ནི་སི་བྱས་ནས། མི་འདྲ་བ་ཅིག་གི་ཐོག་ནས་ད་གསོད་རེས་གཏོང་ཡ། ད་དཔེར་ན་ད་ང་ཚོ་དེ་ད་ལྟ་རང་གི་དུས་ཚོད་དེ་ཅིག་ང་ཚོ་དེ་ཞི་བདེ་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། དེ་ད་འཛམ་བུ་གླིང་གཅིག་གྱུར་འཛམ་བུ་གླིང་ད་ག་རང་སྒང་ལ་ཡ། དེ་ནས་མར་ད་ཀི་ལོ་མི་ཊར་བའི་ག་ཚོད་ད་ཁྲི་ཚོ་ཕྱིན་པ་ཡིན་ན། ད་ཆོས་ཀྱི་མིང་གི་ཐོག་ནས་མི་གསོད་རེས་གཏོང་ཡ་ཡོང་བསྡད་ཀྱི་འདུག། བྱས་ཙང་དེ་འདྲ་ཞིག་གི་ད་འཛམ་བུ་གླིང་འདི་སྒང་ལ་དངོས་གནས་ད་རྒྱ་གར་གྱི་ལོ་སྟོང་ཕྲག་ཁ་ཤས་ཀྱི་རིང་གི་ཅིག་སེ་ཁུ་ལར་ཟེར་ཆོས་ཚང་མ་ལོག་ལ་བརྩི་བཀུར་བྱས། ཆོས་ཚང་མ་ལོག་ལ་ཡ་བོད་ཀྱི་ག་སོག་ད་དང་ལེན་རུ་བྱས་ནས་བྱས་ཡ་ད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག། བྱས་ཙང་ད་ངས་ནམ་རྒྱུན་ཕྱོགས་གཅིག་ནས་མི་ཞིག་ཡིན་པའི་ངོས་ནས་ཅིག་བདེ་སྐྱིད་ཀྱི་རྩ་བ་ནི་སེམས་དུལ་བ་དེ་དགོས་རེད་ཟེར་ནས་འདི་གཅིག་བཤད་བསྡད་ཀྱི་ཡོད། དེ་ནས་རིམ་པ་གཉིས་པ་དེ་ང་ནང་པ་ཅིག་ཡིན་པའི་ངོས་ནས་ད་ཆོས་ལུགས་ཚང་མ་ལོག་མཐུན་པོ་དགོས་ཀྱི་འདུག་ཟེར་ནས། ད་འཛམ་བུ་གླིང་ས་ཆ་ག་པར་སླེབས་པ་ཡིན་ནའི་ངས་འདི་བཤད་བསྡད་ཀྱི་ཡོད། ས་འདི་འདྲ་ཡིན་དུས། ད་ག་ད་རྩ་བ་གཏུགས་ས་དེ་ང་ཚོ་རྒྱ་གར་ནང་གི་ཨ་ཧིམ་ས་ཟེར་ཡ་འདི་གི་རྒྱ་གར་ནང་ལ་ད་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་ད་རྒྱ་གར་ནང་ཆོས་ལུགས་གཙོ་ཆེ་ཚང་མ་ལོག་རྒྱ་གར་ནང་ལ་ཡོད་བསྡད་ཡོད་རེད། དཔེར་ན་རྒྱ་གར་ནང་གི་མུ་སི་ལིམ་ཆ་བཞག་ན་ཅིག་ཆོས་ལུགས་གཞན་དག་ཚོ་ལ་ཁོ་བརྩི་བཀུར་ཡོད་བསྡད་མཁན། ཨེ་ནི་མུ་སི་ལིམ་ནང་ཚང་ལ་ཤི་ཡ་སུ་ནི་གི་འཐེན་འཁྱེར་དེ་འདྲའི་གོ་ཡ་ཁྱོན་ནས་མེད་པ། ས་དེ་འདྲ་ཡིན་དུས་ད་ཨ་ཧིམ་ས་ཟེར་ཡ་དེ་དང་ཨེ་ནི་སེ་ཁོ་ལར་ཟེར་ཡ་དེ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཞེ་པོ་ཅིག་གི་ད་འབྲེལ་བ་ཡོད་བསྡད་པ་དང་དགོས་མཁོ་ཡོད་བསྡད་པ་ཅིག་ཆགས་བསྡད་ཤག། ང་དེ་རྒྱ་གར་ལ་ཡ་སླེབས་ནས་ད་ལོ་60་ཙམ། འགྲོ་60་ལ་ཉེ་བ་རེ་རེད། ད་འདུག་འགྲོ་བསྡད་ཀྱི་ཡོད་རེད། དངོས་གནས་རྒྱ་གར་ནང་གི་ཆོས་ལུགས་Religious Harmony རྒྱ་གར་ནང་ལ་ཡོད་བསྡད་པ་དེ་དངོས་གནས་དྲང་གནས་ཀྱི་ཅིག་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དངོས་གནས་ད་ཕན་ཐོགས་ཡོད་བསྡད་པ་དང་དགོས་མཁོ་ཡོད་བསྡད་པ་ཅིག་གསལ་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ལྟ་གྲུབ་མི་འདྲ་བའི་ཆོས་བརྒྱུད་དེ་ལྟ་གྲུབ་ཀྱི་ཐོག་ནས་རྩོད་པ་རྒྱག་ཡོད་རེད། དཔེར་ན་ད་ལོ་རྒྱུས་ཀྱི་ཐོག་ནས་ཆ་བཞག་ན། ཅིག་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གཅིག་གྱུར་ནང་ལ་ཡིན་ནའི། དཔེར་ན་ཅིག་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ཨ་ནི་སེམས་ཙམ་པ་དང་དབུ་མ་པ་ཟེར་ནས། དེའི་རིགས་ནང་གསེས་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཁས་པའི་དབང་པོ་ཚོས་དཔྱད་བསྡུར་གནང་བྱས་པའི་རྩོད་པ་མང་པོ་འདུག་ག་ཁོ་འདི་ཡི་འདི་དངོས་གནས་ད་གིན་ཞུ་ཡ་དེ་རེད། དངོས་གནས་དྲང་གནས་ཀྱི་བའི་ཕན་ཚུན་བརྩི་བཀུར་ཡོད་བསྡད་པ་དང་། དེ་འདྲའི་གཅིག་གི་ཐོག་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ཡ་རང་གི་ཆེད་དུ་དམིགས་བྱས་ཨེ་ནི་བརྡར་ཤ་བཅད་ནས་དགག་བཞག་སྤོང་གསུམ་མང་པོ་ཅིག་འདུག་སེ་ཡོང་བསྡད་ཀྱི་ཡོད་རེད། དེ་ཡི་འདི་འཁྲུག་པོ་ཡོང་ཡ་གི་རྐྱེན་ན་ཁྱོན་ནས་འགྲོ་གི་མི་འདུག་ག་བྱས་ཙང་ཀ་དེ་འདྲའི་གི་ད་རྒྱ་གར་ལ་ཡ་ཆོས་ལུགས། དངོས་གནས་དྲང་གནས་ཀྱི་བོད་ཀྱི་ལྟ་གྲུབ་མི་འདྲ་བ་ཡོད་རེད། རྩོད་པ་ཡོད་རེད། རེད་དེ་ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་གཅིག་གིས་གཅིག་བརྩི་བཀུར་བྱས་ནས་ཡོད་བསྡད་པ་ད་འདི་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ད་ཨ་ད་Modern India ཆ་བཞག་ན་དེ་འདྲའི་གི་ཆོས་ལུགས་མཐུན་སྒྲིལ་འདི་ཧ་ལས་པ་ཞིག་རེད་འདུག་ད་འདི་ང་ཚོ་འཛམ་བུ་གླིང་ལ་མིག་དཔེ་སྟོན་ཐུབ་ཡག་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ངས་རྒྱ་གར་ཆོས་གྲོགས་ཚོ་ལ་བཤད་ཀྱི་ཡོད། ད་ཅིག་ཆོས་བརྒྱུད་མཐུན་སྒྲིལ་རྒྱ་གར་ལ་དཔེར་བཞག་རེད། ད་འདི་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཕར་ཏོག་ཙམ་བསྟན་ཐུབ་པ་ཅིག་ད། ཨ་ནི་ལྷག་པར་ཅིག་མུ་སི་ལིམ་ལུང་པ་ཚོའི་ནང་ལོགས་ལ་ཤི་ཡ་དང་སུ་ནི་གི་ཐོག་ནས་འཁྲུག་པ་བརྒྱབ་ད་དེ་ཚོ་གྲས་རྒྱ་གར་གྱི་མུ་སི་ལིམ་ཚོས་ཏོག་ཙམ་དེ་ཅིག་ཤུགས་རུ་བརྒྱབ་ནས་ཅིག་བྱེད་ཡ་མི་འདུག་གས། ངས་དེ་འདྲ་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་གང་ལྟར་རྒྱ་གར་ལ་ཆོས་ལུགས་མཐུན་སྒྲིལ་གསར་དུ་བཟོས་པ་གང་ཡང་མ་རེད། ལོ་སྟོང་ཕྲག་ལྷག་རིང་འདུག་བསྡད་བསྡད་ཀྱི་ཡོད་རེད། ས་ད་དེ་འདྲ་དེ་རྒྱ་གར་མི་འབོར་མི་དུང་ཕྱུར་ད་11 12ཅིག་ཕ་གི་ཡོད་བསྡད་པ་བྱས་བྱས་འབོར་ཆེ་ཐག་ཆོད་རེད། དེ་འདྲ་གཅིག་གི་ལུང་པའི་ནང་ལོགས་ལ་ཆོས་ལུགས་མཐུན་སྒྲིལ་དེ་ལོ་སྟོང་ཕྲག་རིང་གི་འདུག་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་མཐུན་སྒྲིལ་ཡོང་ཐུབ་ཡག་ཞིག་རེད་འདུག་འོ་ད་དེ་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཕར་སྟོན་ཐུབ་པ་ཞིག་དགོས་ཀྱི་འདུག་ཟེར་ནས་འོ་འདུག་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་ཙང་ད་དེ་རིང་ཁ་སང་ད་ངས་དེ་འབད་རྩོལ་བྱེད་ཡག་གཅིག་དེ་རྒྱ་གར་གྱི་གནའ་རབས་ཀྱི་ད་རིག་གཞུང་སྲོལ་རྒྱུན་བཟང་པོ་བྱེད་ཐུབ་དེ་དེ་ད་Modern India ནང་ལོགས་ལ་བར་སྐབས་ཏོག་ཙམ་ཅིག་དོ་སྣང་རུ་ཤང་མེད་པ་བྱས་བྱས། ཅིག་Materialistic Education དེ་འདྲའི་ཅིག་ཐོག་ནས་ཡང་འདུག་སེ་འགྲོ་བསྡད་དུས་ད་དེ་ཡང་ཆོས་དད་བྱ་དགོས་རེད་ཟེར་གྱི་ཡོད་མ་རེད། ཁོ་གང་ལྟར་ཅིག་ང་ཚོ་སེམས་ཁམས་རིག་པ་དང་ཚད་མ་རིག་པ་དང་དེ་ཚོའི་གྲས་དེ་ཁོ་སེ་ཀུ་ལར་གཞི་བཞག་བྱས་ནས་རྒྱ་གར་ནང་ལོགས་ལ་ཡ་ཅིག་གནའ་རབས་ཀྱི་རྒྱ་གར་གྱི་ཤེས་ཡོན་འདི་བསྐྱར་གསོ་བྱེད་ཐུབ་ཡ་ཅིག་དེ་ག་རེ་ཟེར་ལབ་ན། རྒྱ་གར་གྱི་རྒྱལ་ཁབ་འདི་ཕལ་ཆེར་གཅིག་པུ་རེད། དེང་དུས་ཀྱི་ཤེས་ཡོན་དང་། དེང་དུས་ཀྱི་ཤེས་ཡོན་གྱིས་ང་ཚོ་ལུས་པོ་བདེ་ཐང་ཡོང་ཡག་དང་དངོས་པོ་ཡར་རྒྱས་ཡོང་ཡག་ཅིག་དེ་དགོས་ཀྱི་ཡོད་རེད། དེ་དང་ཆབས་ཅིག་རྒྱ་གར་གྱི་གནའ་རབས་ཀྱི་སེམས་ཁམས་རིག་པ་དེའི་དེ་གི་ནང་སེམས་རྒྱུད་ཞི་བདེ་ཡོང་ཡག་ཅིག་འོ་ད་དེ་གཉིས་པོ་དེ་ཚུར་འདྲེས་ནས་འགྲོ་ཐུབ་ཡག་ཅིག་དེ་ཡང་སེ་ཀུ་ལར་གཞི་བཞག་བྱས་འགྲོ་ཡག་ཅིག་དེ་རྒྱ་གར་ལ་འོས་བབ་འདུག་དངོས་གནས་ད་བོད་ཀྱི་ནུས་པ་ཡོད་རེད། ཅེས་ལུང་པ་གཞན་དག་ཕལ་ཆེར་ཁག་པོ་རེད་ཤག་ས་དེ་འདྲ་ཡིན་དུས་རྒྱ་གར་ནང་ལ་ཡང་ད་ཅིག་གནའ་རབས་ཀྱི་རིག་གཞུང་དང་ཨེ་ནི་དེང་དུས་ཀྱི་ཤེས་ཡོན་གཉིས་པོ་དེ་ཟུང་འབྲེལ་བྱས་ནས་འགྲོ་ཐུབ་ཡག་ཅིག་གི་ཅིག་ད་ང་རང་ཆ་བཞག་ན་ད་རྒྱ་གར་གྱི་ནཱ་ལེནྡྲའི་ད་ཆོས་བརྒྱུད་ཀྱི་སློབ་ཕྲུག་ཆགས་བསྡད་ཡོད་རེད། དེ་འདྲ་གི་ལྟ་གྲུབ་ཚད་མ་རིག་པ་སེམས་ཁམས་རིག་པ་དེ་ཚོའི་གྲས་ཆུང་ཆུང་སྒང་ནས་སློབ་སྦྱོང་བྱས་བཞག་པའི་ད་སློབ་ཕྲུག་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ད་འཛམ་བུ་གླིང་འདི་སྒང་འདི་དེ་འབྲེལ་བ་ཡོད་བསྡད་པ་དང་དགོས་མཁོ་ཡོད་པ་ཞིག་མཐོང་ཡོང་དུས་སྔོན་ལ་རྒྱ་གར་རང་ནང་ལོགས་ལ་དེ་དེ་བསྐྱར་གསོ་བྱེད་དགོས་ཀྱི་ཟེར་ནས་ངས་དེ་འབད་རྩོལ་བྱེད་བསྡད་ཀྱི་ཡོད། ད་ལྟ་ང་རང་ནང་པ་རེད། ཨ་ནི་ཅིག་གི་ནང་པའི་ལྟ་གྲུབ་ཀྱི་སློབ་སྦྱོང་ག་ལ་གང་འཚམ་བྱས་ཡོད་རེད། རེད་དེ་ཡིན་ནའི་ངས་དེ་འཛམ་བུ་གླིང་དུ་བ་ཅིག་གི་ད་ལུང་པ་འདྲ་མི་འདྲ་ལ་ཡ་ཅིག་གི་ནང་ཆོས་ལྟ་གྲུབ་དང་དེ་འདྲའི་སྐོར་ཕྲན་བུ་ཕྲན་བུ་སྐད་ཆ་བཤད་འདྲ་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ངས་ནང་ཆོས་སྤེལ་གྱི་མེད་ད་ཟེར་ངས་རྟག་པར་བཤད་བསྡད་ཀྱི་ཡོད། ནང་ཆོས་སྤེལ་ཡག་གི་ངས་འདུ་ཤེས་འཁྱེར་གྱི་མེད། ཆོས་ཟེར་དེ་སོ་སོ་སྒེར་གྱི་རང་དབང་རེད། ཆོས་ག་འདྲ་བྱས་དང་མ་བྱས་ཟེར་དེ། ད་ཡིན་ནའི་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ་དང་དེ་ཚོའི་གྲས་དེ་ཨེ་ཀ་ཌེ་མིག་སབ་ཇེག་ཊི་བྱས་བྱས། དེ་ཆོས་དད་མེད་མཁན་ཚོ་ཡིན་ནའི་དེ་དོ་སྣང་བྱས་བསླབ་ན་ཕན་ཐོགས་ཡོད་བསྡད་པ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དེ་རིང་ངས་འདི་ད་ནང་ཆོས་ད་དངོས་གནས་དྲང་གནས་ཀྱི་དཔེ་བསྟན་བཅོས་ཀྱི་ནང་གི་དཔེ་བསྟན་བཅོས་ཕུལ་དུ་བྱུང་བ་ཅིག་རེད། སྤྱོད་འཇུག་ཏུ་བཤད་ཀྱི་ཡོད་རེད། དེ་ངས་ནང་ཆོས་སྤེལ་ཡག་ཀུན་སློང་གང་ཡང་མེད། གང་ལྟར་གཞུང་འདིའི་ནང་ནས་ད་གསུངས་བཞག་པའི་ཅིག་བསམ་བློ་གཏོང་སྟངས་དེ་ཚོའི་གྲས་ཀྱི་ད་གང་ལྟར་ཆོས་དད་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོད་བསྡད་པ་ཅིག་ཏན་ཏན་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་མི་ལ་ཡ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཅིག་ཁོ་རང་ཆས་སུ་ཡོད་རེད། འཇིག་རྟེན་བཀོད་པ་པོ་འདོད་ནའི་རེད་མ་འདོད་ནའི་རེད། གང་ལྟར་ཨེ་ཝོ་ལུ་ཤན་ཐོག་ནས་བཤད་པ་ཡིན་ནའི་རེད། གང་ལྟར་ང་ཚོ་རྣམ་དཔྱོད་གཞན་དང་མི་འདྲ་ཞིག་ཡོད་རེད། རྣམ་དཔྱོད་དེ་ཨེ་ནི་ང་རང་ཚོ་ལ་ཉོན་མོངས་དུག་གསུམ་རང་ཆས་སུ་ཡོད་རེད། ཉོན་མོངས་དུག་གསུམ་རང་ཆས་སུ་ཡོད་བསྡད་པ་དུད་འགྲོ་ཚུན་ཆད་ལོག་ལ་ཚང་མ་ལོག་ཉོན་མོངས་དུག་གསུམ་སེམས་ཅན་ཚང་མ་ལོག་ལ་ཡ་ཨེ་ནི་རེད་དང་ཨེ་ནི་ཆགས་སྡང་ཕལ་ཆེར་དེ་ཡོད་རེད། ད་མི་གཉེན་པོ་ཐོབ་ཐུབ་དེ་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་ང་རང་ཚོ་སེམས་ཅན་ད་ཚང་མ་ལོག་དུག་གསུམ་གྱི་གཞན་དབང་ཅན་ཆགས་བསྡད་ཀྱི་འདུག་ག་ད་དུག་གསུམ་རང་ཆས་སུ་ཡོད་བསྡད་པ་ད་དེ་ཨེ་ནི་ང་ཚོ་མི་ལ་ཨེ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གཞན་དང་མི་འདྲ་ཅིག་ཡོད་རེད། དེ་དུག་གསུམ་གྱི་གཞན་དབང་ལ་ཕྱིན་པ་ཡིན་ན་ཕངས་པོ་རེད་འདུག་ག་ང་ཚོ་འཛམ་བུ་གླིང་འདི་སྒང་ལྟོས་དང་། དུད་འགྲོ་འདྲ་མི་འདྲ་ཁྱེད་རང་གྲངས་ཀྱིས་མི་ལང་བ་ཅིག་ཡོད་རེད། དེ་འདྲས་ཀྱི་དམག་འཁྲུག་བརྒྱབ་པ་དང་རྡུལ་ཕྲན་མཚོན་ཆ་བཟོས་ནས་གཏོར་བཤིག་ཞེ་པོ་བཏང་ཡ་དེ་མི་མ་གཏོགས་གཞན་དག་སུ་ཞིག་ཤེས་མཁན་མི་འདུག་ག་དེའི་ཚང་མ་ལ་མིའི་རྣམ་དཔྱོད་གཞན་དང་མི་འདྲ་ཅིག་ཡོད་བསྡད་པ་འདི་གིས་བྱས་པ་རེད་བ། བྱས་ཙང་མིའི་རྣམ་དཔྱོད་ཁྱད་དུ་འཕགས་པ་ཅིག་ཡོད་བསྡད་པ་འདི་དུག་གསུམ་གྱི་གཞན་དབང་ལ་བཏང་ན་ཕངས་པོ་ཞེ་པོ་ཅིག་རེད། ས་དེ་འདྲ་ཡིན་དུས་མིའི་རྣམ་དཔྱོད་འདི་གང་ལྟར་གཞན་ཕན་གྱི་རང་བཞིན་ཀུན་ལ་ཕན་བདེ་སྒྲུབ་ཐུབ་ཡག་ཅིག་ལ་ཡ་བེད་སྤྱོད་བྱེད་ཐུབ་ན་ཨེ་ནི་དངོས་གནས་གང་ལྟར་ཅིག་མི་ལུས་ཐོབ་པ་དོན་དང་ལྡན་པ་ལབ་ཆོག་གི་རེད་ལ། གང་ལྟར་འཛམ་བུ་གླིང་འདི་སྒང་ལ་སྲོག་ཆགས་གཞན་དག་སུ་གཅིག་གིས་སྒྲུབ་མ་ཐུབ་ཡག་གི་བདེ་སྐྱིད་ཅིག་མིས་སྒྲུབ་ཐུབ་ཡག་ཅིག་འདུག་ག་མིའི་རྣམ་དཔྱོད་འདི་དུག་གསུམ་གྱི་གཞན་དབང་ལ་བཏང་ན་སྲོག་ཆགས་གཞན་དག་སུ་གཅིག་གིས་མ་བྱས་པ་ཅིག་གིས་གཏོར་བཤིག་གཏོང་ཡག་ཅིག་གི་མི་ལ་འདུག་ག་ས་ད་འདི་ང་ཚོ་སོ་སོ་ལག་པར་འདུག་ད་ང་ཚོ་མི་ལུས་ཐོབ་བསྡད་ཡོད་རེད། མིའི་ཀླད་པ་གཞན་དང་མི་འདྲ་ཅིག་ཡོད་རེད། ད་འདི་ད་རང་ཡང་མ་སྐྱིད་པ་གཞན་ཡང་མ་སྐྱིད་པ་འདི་འདྲ་ཅིག་གི་ཐོག་ལ་གཏོང་ད། མིའི་རྣམ་དཔྱོད་འདི་བེད་སྤྱོད་བྱས་ནས་རང་ཡང་སྐྱིད་པ་གཞན་ཡང་བདེ་བ་འཕྲལ་དུ་བདེ་བ་ཕུགས་ལ་ཕན་པ་ཅིག་བྱས་དང་མ་བྱས་སོ་སོ་ལག་པར་འདུག་ག་ས་ད་གཞུང་འདི་གིས་ཨ་ནི་གང་ལྟར་སེམས་འདུལ་ཐབས་དེ་བཤད་ཀྱི་ཡོད་རེད། ད་དེ་ལ་ཡང་སྤྱོད་འཇུག་ཨ་ནི་ལེའུ་10་ཡོད་རེད། ལེའུ་དྲུག་པ་འདི་གིས་བཟོད་པའི་ཉམས་ལེན་གཙོ་བོ་བཤད་ཀྱི་འདུག་ག་ཁོང་ཁྲོའི་གཉེན་པོ་བསྟེན་སྟངས་དེ། འདི་ཆོས་དད་ཡོད་ནའི་རེད་མེད་ནའི་རེད། སུ་ལ་ཡིན་ནའི་ཁོང་ཁྲོས་ལུས་ཡ་མ་བདེ་བཟོ་གི་ཡོད་རེད་ལ། སོ་སོ་སྤྱི་ཚོགས་ནང་ལ་གྲོགས་མེད་གཅིག་པུ་ཆགས་ཡག་གི་ག་སྐྱོན་ཡོད་རེད། དེ་འདྲ་ཡིན་དུས་ཆོས་དད་མེད་མཁན་ཅིག་ཡིན་ནའི་ཁོང་ཁྲོ་ཉུང་དུ་ཆགས་པ་རེད། ཁོང་ཁྲོའི་གཉེན་པོ་བསྟེན་ཡག་ཅིག་བྱེད་ཀྱི་ཡིན་ན་ཕན་ཐོགས་ཡོད་རེད། དེ་ནས་ལེའུ་བརྒྱད་པ་འདི་གིས་ཨེ་ནི་གཞན་གཅེས་འཛིན་གྱི་ཡོན་ཏན་རང་གཅེས་འཛིན་གྱི་སྐྱོན་དེ་མར་བསྟན་ནས་ཡོང་གི་ཡོད་རེད། ད་དེའི་ཆོས་དད་ཡོད་ནའི་རེད་མེད་ནའི་རེད། ང་རང་ཚང་མ་ལོག་མཐོང་གསལ་རེད། དཔེར་ན་དུད་འགྲོ་ཡིན་ནའི་སོ་སོ་གཅིག་པོ་བསམ་བསྡད་མཁན་བྱེད་པ་ཡིན་ན་ཁོ་སྐྱིད་པོ་གང་ཡང་མི་འདུག་ག་དཔེར་ན་ཁྱི་ལ་ཆ་བཞག་ན་རྩ་བ་མི་སོ་ཤལ་ཨེ་ནི་མལ་ཚོ་ཅིག་རེད། ཨ་ནི་ཁྱི་གཅིག་པའི་གཞན་ཁྱི་ཚང་མ་ལོག་པའི་སུབ་བྱེད་བསྡད་བསྡད་པ་ཡིན་ན་ཁོ་གྲོགས་མེད་གཅིག་པོ་ཞིག་བསྡད་ཀྱི་འདུག་ག་ཁོ་ཁྱི་ཚང་མ་ལོག་ལ་ཕ་གི་འདུག་འཆམ་པོ་བྱས་ཞི་བདེ་བྱས་འདུག་བསྡད་ཐུབ་མཁན་ཁྱི་དེའི་འཁྲིས་ལ་ཁྱི་གཞན་དག་མང་པོ་འདུག་འཁོར་བྱས་བསྡད་ཀྱི་འདུག་ག་དེ་ང་ཚོ་དཔེ་མཚོན་རེད། ང་ཚོ་མི་རྒྱུ་དངོས་པོ་ཡོད་བསྡད་པ་མིང་ཡོད་པ་ཡོན་ཏན་ཡོད་པ་ག་ཚོད་ཡིན་ནའི་སེམས་འཁྲུག་བསྡད་མཁན་ཕྱིན་པ་ཡིན་ན་དེའི་འཁྲིས་ལ་མི་ཞིག་ཡོང་གི་མ་རེད། རེད་དང་། དངོས་པོ་ཡར་རྒྱས་ཀྱི་མེད་པ་བྱས་སྐྱོ་པོ་ཕྱིན་པ་ཡིན་ནའི་སེམས་བཟང་པོ་བྱས་དེ་འདྲ་ཞིག་བསྡད་པ་ཡིན་ན་མི་མང་པོ་འདིའི་འཁྲིས་ལ་འཁོར་ཡོང་གི་རེད། ས་དེ་འདྲ་ཡིན་དུས་ད་ད་དེ་ནི་ལེའུ་བརྒྱད་པ་འདི་གིས་ད་གང་ལྟར་ཨེ་ནི་རང་གཅེས་འཛིན་གྱི་སྐྱོན་དེ་མར་བཤད། གཞན་གཅེས་འཛིན་གྱི་ཡོན་ཏན་དེ་བཤད་ནི། དེ་དག་དེ་གཉིས་པོ་དེ་དཔེ་གལ་ཆེན་པོ་རེད་ཤག་ལེའུ་དྲུག་པ་འདི་གིས་བཟོད་པའི་ལེའུ་འདི་གིས་གང་ལྟར་ཁོང་ཁྲོའི་ཉེས་དམིགས་བསྟན་བྱས། ད་བཟོད་པ་ཟེར་དེ་གལ་ཆེན་པོ་ཡིན་པ། བཟོད་པའི་ཉམས་ལེན་བྱེད་པ་ལ་དགྲ་བོ་དེ་གལ་ཆེན་པོ་ཡིན་པ། སོ་སོ་ལ་ཕ་གི་མི་དགའ་བ་བྱེད་མཁན་གྱི་དགྲ་བོ་དེ་དངོས་གནས་དགེ་བའི་བཤེས་གཉེན་ལྟ་བུར་ལྟ་བྱས་ནས་གསུངས་ཡོང་དུས་ཞེ་པོ་ཅིག་ཤུགས་ཆེན་པོ་འདུག་ག་ཨེ་ནི་ད་ག་ནང་བཞིན་གྱི་ལེའུ་བརྒྱད་པ་དེ་གིས་རང་གཅེས་འཛིན་གྱི་སྐྱོན་ཅིག་རང་གསུངས་ཡོང་དུས་ཙང་ནས་དངོས་གནས་དྲང་གནས་ཀྱི་རང་བཞིན་གྱི་ད་སེམས་ནང་ལོགས་ལ་ད་རང་གཅེས་འཛིན་ཟེར་དེ་སྡུག་བསྔལ་འདྲེན་ཡག་མ་སྐྱིད་པ་བཟོ་མཁན་རྩ་བ་དེ་རེད་ཤག་བསམ་པ་ཅིག་དྲན་ཐུབ་ཡག་ཅིག་འདུག་ག་བྱས་ཙང་དེ་འདྲ་ཡིན་དུས་འོ་ད་དེ་ལེའུ་དྲུག་པ་དང་ལེའུ་བརྒྱད་པ་གཉིས་པོ་དེ་ཅིག་ནང་པ་ཡིན་ནའི་རེད། མིན་ནའི་རེད། ཆོས་དད་ཡོད་ནའི་རེད། མེད་ནའི་རེད། ང་ཚོ་ཚང་མ་ལོག་གི་པ་ར་པ་ར་བྱུང་ན་ཀློག་བྱས་བསམ་བློ་ཏོག་ཙམ་བཏང་ཐུབ་ན་ཕན་གྱི་རེད་ཤེས་སོང་ང་། ཁྱེད་རང་ཚོ་དེ་ད་ཁ་སང་དེ་ད་ལོག་ད་བཀའ་ཆོས་བྱས་དེ་གར་ག་ཡོད་ན་ང་ཚོ་སྐད་ཆ་བྱུང་། ཁོ་ཚོ་ད་དེ་ཀ་མི་ཊི་ཁྱེད་རང་ཚོ་སྐད་ཆ་བྱུང་། ད་སྤྱོད་འཇུག་བྱས་ན། འདུག་བསམ་འཆར་བཤད་ཡིན། འདི་ད་ཧིན་དི་ད་ག་པར་མང་པོ་ཞིག་བརྒྱབ་ཡོད་རེད། ཁྱེད་རང་ཚོ་དེ་དེབ་ཡོད་པ་དེ་ད་འདུག་ལག་པ་རྐྱོང་དེ། किताब आप लोगों को कितने के पास है वो किताब आप हाथ पे लेकर के ऊपर दिखाइए, सब लोगों का किताब है कि नहीं? ཨོ་ཡ། ཨོ་ཡ། ད་ངས་དེ་བཤད་ལུང་བྱས་ནས་མ་ཆ་ཚང་མ་ཀློག་གི་དེ་དུས་ཚོད་ཡོད་མ་རེད། མོ་ག་བྱས་རེད་བ། ད་མ་སྙིང་བསྡུས་སྙིང་བསྡུས་མ་བཤད་བཞག་ན་མ་འགྲིག་གི་མི་འདུག་ག་སྔོན་ལ་སངས་རྒྱས་པའི་ཆོས་དེ་ག་འདྲ་ཡིན་པ་དེ་ངས་འགྲེལ་བཤད་ཞིག་བརྒྱབ་ན་ཡང་སོང་ང་། ད་དེ་ཡང་ད་སྤྱོད་འཇུག་གི་ལེའུ་དགུ་པ་དེ་མ་ཞིག་ཀྱང་སོང་། ལེའུ་དགུ་པ་དེ་ཅིག་ངོ་ད། ངོ་བྱས་ནས་ཏེ། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། བྱས་ནས་འོ་ད་དེ་མ་དེ་གསུངས་ཡོང་གི་འདུག་ག་དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད། བྱས་ནས། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་བྱས་ནས་གསུངས་བཞག་པ། ཚུར་བསྡུས་པ་ཡིན་ན་སྡེ་སྣོད་གསུམ་བྱས་ནས་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། དེ་ནས་མངོན་པའི་སྡེ་སྣོད་བྱས་ནས་འདུག་སྡེ་སྣོད་གསུམ་བྱས་ནམ་རྒྱུན་འདུག་ག་ས་ད་དེ་གི་གང་ལྟར་སངས་རྒྱས་རྣམས་ཀྱིས་ཨ་ནི་ཆོས་གསུང་ཡག་དེ་སྡུག་བསྔལ་ཞི་ཡག་གི་དོན་དག་ལ་གསུངས་བཞག་པ་ཅིག་རེད་འདུག་ག་ས་ད་སྡུག་བསྔལ་སེལ་སྟངས་དེ་ག་འདྲ་རེད་ལབ་ན། མདོ་ལས་བཅོམ་ལྡན་འདས་ཁོ་རང་གིས་འདི་གསུངས་པ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་བྱས་ནས། སངས་རྒྱས་རྣམས་ཀྱིས་ཨ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དང་། སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། ཨེ་ནི་སྤྱོད་པ་ལ་སློབ། མཐར་མངོན་པར་རྫོགས་པར་སངས་རྒྱས། དེ་ཚང་མ་ལོ་གཞན་དོན་སྒྲུབ་ཡག་གི་ཆེད་དུ་དམིགས་ནས་གནང་བཞག་པ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་ནི་གཞན་དོན་ག་འདྲ་སྒྲུབ་དགོས་ལབ་པ་ཡིན་ན། ཐུབ་པ་རྣམས་ཀྱིས་ཨེ་ནི་སེམས་ཅན་གྱི་ཨེ་ནི་སྡུག་བསྔལ་དེ་ཕྱག་གིས་སེལ་ཡག་ཡོད་མ་རེད། ཨེ་ནི་སྡུག་བསྔལ་གྱི་རྒྱུ་སེམས་མ་རུངས་པ་དེའི་དབང་གིས་ད་ཅིག་གི་སྡིག་པའི་སེམས་ཡོང་བསྡད་པ་དེ་ཚོའི་གྲས་དེ་ཆུས་འཁྲུ་ཡག་ཡོད་མ་རེད། ཨེ་ནི་བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ལ་ཡང་དེ་འདྲ་གི་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི། ཆོས་རྣམས་ཀྱི་ཡིན་ལུགས་ཇི་མ་ཇི་བཞིན་ཤེས་པའི་མཁྱེན་པ་འདི་ཡིས་འདི་ཨེ་ནི་མ་གདུལ་བྱ་ལ་མ་སྦྱིན་ཡག་ཡོད་མ་རེད། འོ་ན་བཅོམ་ལྡན་འདས་ཀྱིས་ཨེ་ནི་གདུལ་བྱའི་དོན་ག་འདྲ་མཛད་པ་རེད་ལབ་པ་ཡིན་ན། ཨེ་ནི་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། ཅིག་གང་ལྟར་སྡུག་བསྔལ་ག་འདྲ་ཡོང་གི་ཡོད་པ། སྡུག་བསྔལ་གྱི་རྒྱུ་དེ་ག་འདྲ་ཡིན་པ། སྡུག་བསྔལ་གྱི་རྒྱུ་དེ་སེལ་ཐབས་ག་འདྲ་བྱས་ཡོད་པ། འོ་དེ་ཡི་དེ་གི་མ་ཡིན་ལུགས་མ་བཤད་ནས། བཅོམ་ལྡན་འདས་ཁོ་རང་གི་ཉམས་མྱོང་གི་ཐོག་ནས་མ་གསུངས་བྱས་འདུག་ཟེར་ན་ད་འགྲོ་བའི་དོན་མཛད་ཀྱི་ཡོད་རེད། འོ་དེ་གསུངས་པ་རེད། ས་དེ་འདྲ་ཡིན་དུས་ད་དེ་ ཡན་ལག་དེ་དག་ཐམས་ཅད་ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པས་ཤེས་རབ་བསྐྱེད་ཟེར་ཡ་དེ། ད་སྡུག་བསྔལ་སེལ་ཡག་གཙོ་བོ་དེ། ད་སྡུག་བསྔལ་གྱི་རྩ་བ་དེ་ད་སྡིག་པ་མི་དགེ་བའི། ད་ངས་ལ་སྡུག་བསྔལ་ལ་ཡ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས་ད་སྡུག་བསྔལ་རིམ་པ་གསུམ་ཡོང་གི་ཡོད་རེད། ད་དེ་གཙོ་བོ་རུ་དེ་འདུ་བྱེད་ཀྱི་སྡུག་བསྔལ་དེ་རེད། འདུ་བྱེད་ཀྱི་སྡུག་བསྔལ་གྱི་གཙོ་བོ་རུ་དེ་ཉོན་མོངས་ད་ཟག་བཅས་ཀྱི་ལས་དང་། ལས་དེ་ཨ་ནི་ཀུན་ནས་སློང་ཡག་དེ་ཉོན་མོངས་བྱས་ནས། ཉོན་མོངས་ཀྱི་རྩ་བ་དེ་གཏི་མུག་ཆགས་བསྡད་ཡོད་རེད། ད་གིན་ཞུས་པ་ནང་བཞིན་ཞེ་སྡང་གི་གཉེན་པོ་བསྟེན་ཡག་ཡོད་རེད། འདོད་ཆགས་ཀྱི་གཉེན་པོ་བསྟེན་ཡག་ཡོད་རེད། ཐེ་ཚོམ་གྱི་གཉེན་པོ་བསྟེན་ཡག་ཡོད་རེད། ཡོད་རེད་དེ་ཡིན་ནའི་ང་དང་ཆགས་སྡང་གི་རྒོད་ཀྱི་གཉེན་པོ་དེ་ཚོ་གྲས་དེ་ཨ་ནི་སུན་འབྱིན་པའི་གཉེན་པོ་ཟེར་དེ་གྲས་རེད། སྤོང་བའི་གཉེན་པོ་ཆགས་ཀྱི་ཡོད་མ་རེད། ཆགས་སྡང་སྤོང་ཐུབ་ཡག་གི་སྤོང་བའི་གཉེན་པོ་དེ་བདག་མེད་རྟོགས་པའི་ཤེས་རབ་དེ་རེད། བྱས་ཙང་གཙོ་བོ་ཤེས་རབ་ཀྱི་བསླབ་པ་དེ་ཐོག་ནས་འགྲོ་དགོས་ཀྱི་འདུག་ག་རེད་དང་། ང་ཚོ་ཚུལ་ཁྲིམས་དག་ཐབས་བྱེད་ཡ་དེ་ཡིན་ཏེ། གཙོ་བོ་དྲན་ཤེས་ཀྱི་ཐོག་ནས་ཨེ་ནི་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་སྡོམ་ཡག་ཅིག་བྱས། དེ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པའི་འགྲོ་སྟངས་དེ་བྱས། དེ་ནས་ཚུལ་ཁྲིམས་ཀྱི་བསླབ་པ་ལ་བསླབ་པའི་ཁ་ཐུག་ནས་དྲན་ཤེས་བསྟེན་ཡག་དེ་གིས་དྲན་ཤེས་ཀྱི་ནུས་པ་དེ་ཡར་ཤུགས་ཆེ་རུ་ཆེ་རུ་ཕྱིན་པའི་ཁ་ཐུག་ལ། དེ་ནས་ཨེ་ནི་ཏིང་ངེ་འཛིན་སེམས་དགེ་བའི་དམིགས་པ་ལ་ལྷན་ནེ་སྡོད་ཐུབ་མཁན་གྱི་ཨེ་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་ཡག་དེ་བྱས། ད་སེམས་རྩེ་གཅིག་པའི་ཞིག་གི་ཏིང་ངེ་འཛིན་གྱི་ནུས་པ་རུ་ཐོབ་ནས་ཡོང་པའི་ཁ་ཐུག་ལ་ཡ། ད་སེམས་ཀྱི་དམིགས་པ་དེ་གཙོ་བོ་ཨེ་ནི་ཆོས་རྣམས་ཀྱི་ཡིན་ལུགས་དེ་ཁོ་ན་ཉིད་ལ་ཨེ་ནི་རྩེ་གཅིག་ཏུ་ཕར་དམིགས་ནས་དཔྱད་པ་བྱས་ནས། ད་དེ་འདྲ་ཡིན་དུས་ཙང་ནས་ད་རྒྱ་གར་གྱི་ད་ལོ་སྟོང་ཕྲག་གཉིས་གསུམ་གོང་ནས་ཨེ་ནི་ཞི་གནས་དང་ལྷག་མཐོང་བྱས་ནས། འོ་ད་ཞིག་དམིགས་པ་ལ་མི་དཔྱོད་པར་བློ་ལྷན་ནེ་བཞག་ཡག་གི་སྒོམ་གཅིག་དེ་ནས་ཨེ་ནི་ཕ་གི་ག་ཞུ་རེད་པ། ད་སྡུག་བསྔལ་གྱི་རྒྱུ་ལ་ཡག་པ་རྩད་གཅོད་བཏང་ནས། དེའི་ཐོག་ནས་ཨེ་ནི་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་ད་ཡོང་ཡག་ཅིག་ད་དེ་ལ་ཡང་ང་རང་ཚོའི་ད་རྒྱ་གར་གྱི་ཆོས་ལུགས་ཚང་མ་ལོག་གི་འདོད་པའི་ཉོན་མོངས། འདོད་པའི་འདོད་ཆགས་གཙོ་བོར་གྱུར་པའི་འདོད་པའི་ཉོན་མོངས་ཀྱིས་ང་ཚོ་ད་སྡུག་བསྔལ་ཡོང་གི་ཡོད་པ་དེ་ཚང་མ་ལོག་ཕལ་ཆེར་གཅིག་གྱུར་རེད་ཤག་ངོས་འཛིན་བྱེད་ཡག་དེ། ཕྱི་ནང་གི་ཁྱད་པར་མེད་པ་བྱས་ཚང་མ་ལོག་གི། ས་དེ་འདྲ་ཡིན་དུས་ཙང་ནས་ད་འོག་ས་ལ་རགས་པ་སྐྱོན་བལྟས། ས་གོང་མ་ལ་ཨེ་ནི་ཞི་བར་བལྟས་ནས་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་སྒོམ་ཡག་ཅིག་ཡོང་གི་ཡོད་རེད། ཤེས་སོང་ང་། ས་ད་དེ་ནས་ཨེ་ནི་ད་སངས་རྒྱས་པའི་བཅོམ་ལྡན་འདས་ཁོ་རང་གིས་ཨེ་ནི་ལོ་དྲུག་དཀའ་སྤྱད་མཛད་ཅིག་ཡུན་རིང་པོ་དགོངས་པ་བཞེས་ནས། ཚུལ་ཁྲིམས་ཀྱི་བསླབ་པ་སྔོན་ལ་ཐོག་མར་པའི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བའི་སྐབས་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་བྱས་ནས། དེ་ནས་ལོ་དྲུག་དཀའ་སྤྱད་ལྟ་བུའི་ཁ་ཐུག་ལ་ཡང་སེམས་རྩེ་གཅིག་པའི་ཏིང་ངེ་འཛིན་ལ་ཞེ་པོ་སྒོམ་ག་ཚོད་དགོངས་བཞེས་གནང་། ཨ་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་སྒོམ་དེ་ཚོ་སྐྱོན་ཡོད་རེད་ད། ད་འདུག་ཟེར་ནས་ཅིག་ཞེ་པོ་ཅིག་དགོངས་པ་བཞེས་ཡོང་དུས་ཙང་ནས་ཨ་ནི་བདག་ཏུ་ལྟ་བ་དེ་གིས་ད་སྐྱོན་ཡོང་གི་ཡོད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ད་ཞི་རགས་ཀྱི་རྣམ་པ་ཅན་དུ་ལྟ་བསྡད་ཡག་གི་སོ་སོར་རྟོག་པའི་ཤེས་རབ་དེ་གིས་ད་བདག་ཏུ་ལྟ་བ་དེ་ལ་གོ་རྒྱུ་གི་ཐིག་གི་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་བདག་མེད་པའི་ལྟ་བ་ཟེར་ཡག་དེ་གསུངས་པ་རེད། ས་ད་ཤེས་རབ་ཀྱི་གཙོ་བོ་དེ་བདག་མེད་རྟོགས་པའི་ཤེས་རབ་རེད། ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་དེ་གཙོ་བོ་མིན་པ་བྱས། བདག་མེད་རྟོགས་པའི་ད་ཤེས་རབ་དེ་ཤེས་རབ་ཀྱི་གཙོ་བོ་རེད། འོ་དེ་ལྟ་བུའི་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་ཅིག་ཡིན་པ་ཡིན་དུས་ཙང་ནས། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཕྱིར་ན་སྡུག་བསྔལ་ཀྱང་། སྡུག་བསྔལ་དག་ཞི་བར་འདོད་པས་ཤེས་རབ་བསྐྱེད་ཟེར་ནས། འོ་ད་ཤེས་རབ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཞིག་གསུང་གི་འདུག་ག། བྱས་ནས་འོ་ད་འདི་ཡན་ལག་འདི་དག་ཐམས་ཅད་ཟེར་ནས་གོང་དུ་གསུངས་བཞག་པའི་ཨ་ནི་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་ཟེར་ར་བསམ་གཏན་དང་དེ་ཚོ་ཚང་མ་ལོག་ཨ་ནི་ཐབས་ཀྱི་མཆོག་གི་ལམ་དེ་དེ་གོམས་ནས་གཙོ་བོ་དམིགས་ཡ་དེ་ཤེས་རབ་ཀྱི་བསླབ་པ་དེ་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ནས་མཐར་ཨ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་སྐྱེས་ནས་དེ་ཨ་ནི་སྤང་བྱ་གང་ཡང་རུང་བ་ཅིག་གི་དངོས་ཀྱི་གཉེན་པོ་བྱས་ནས། ཨ་ནི་བི་གའི་མཐོང་སྤང་སྤངས་པའི་གང་ལྟར་ཡང་ཨ་ནི་འཕགས་ལམ་མངོན་དུ་བྱེད་ཡ་ད། ད་དེ་ཡང་ཨ་ནི་རྒྱ་ཆེ་བའི་དེ་གི་གོང་དུ་ཕྱིན་པའི་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་རྒྱབ་རྟེན་ཡོད་བསྡད་པ། ཕྱིན་དྲུག་གི་རྒྱབ་རྟེན་ཡོད་པ་ དེ་འདྲ་ཅིག་གི་སྟོང་ཉིད་སྒོམ་ཡ་དེ་སྟོང་ཉིད་རྐྱང་རྐྱང་སྒོམ་པ་མ་ཡིན་པ། གང་ལྟར་ཨེ་ནི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་སྟོང་ཉིད་བསྒོམས་ནས་དེའི་ཐོག་ནས་ཨེ་ནི་ཤེས་སྒྲིབ་ཀྱི་གཉེན་པོ་བྱས་ནས་ཨེ་ནི་སྒྲིབ་གཉིས་སྤངས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་དེ་གསུང་གི་ཡོད་རེད། ཟེར་བ་དེ་འདྲ་ཡིན་དུས། ཡང་ན་འདི་ལྟར་ཐུབ་པས་ཤེས་རབ་དོན་དུ་དེ་ཡི་ཕྱིར་ན་སྡུག་བསྔལ་དང་ཤི་བ། སྡུག་བསྔལ་རྒྱུ་བག་ཆགས་དང་བཅས་པ་སྤོང་ཡག་གི་ཆེད་དུ་ཨེ་ནི་ཤེས་རབ་སྐྱེ་དགོས་ཀྱི་རེད་ཟེར་དེ་གསུངས་རེད། དེ་ཡང་ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨེ་ནི། སངས་རྒྱས་རྣམས་ཀྱི་ཆོས་བསྟན་པ་བདེན་པ་གཉིས་ལ་ཡང་དག་བརྟེན། འཇིག་རྟེན་ཀུན་རྫོབ་བདེན་པ་དང་དམ་པའི་དོན་གྱི་བདེན་པའོ་ཟེར་ནས་གསུང་གི་འདུག་ག། ཨེ་ནི། ཐ་སྙད་ལ་ནི་མ་བརྟེན་པར་ཨེ་ནི་དོན་དམ་ཤེས་ཀྱི་མ་རེད་ཟེར་ནས་གསུང་གི་འདུག་ག། ད་དེ་ག་འདྲ་རེད་ཟེར་ལབ་ན། ཨེ་ནི། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཨེ་ནི། དཔེར་ན་གསུང་དང་པོ་དེ་འདི་གསུངས་འདུག་ག། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། ད་དཔེར་ན་འདུལ་བའི་བསླབ་བྱས་མཚོན་པའི་ཅིག་སེམས་རྩེ་གཅིག་པའི་ཏིང་ངེ་འཛིན་སྒྲུབ་ཡ་དེ་ཚོའི་གྲས་དེ་ད་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད་པ། བཅོམ་ལྡན་འདས་ཨེ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ཨེ་ནི་ཤམ་ཐབས་ཟླུམ་པོ་བགོ་བར་བྱའོ་ཞེས་སོགས་གསུངས་ནས་ཅིག་འདུལ་བའི་བསླབ་བྱ་དེ་ཚོའི་གྲས་དེ་གསུངས་འདུག་པ། རེད་དང་། ད་འདི་དེ་བཅོམ་ལྡན་འདས་ཀྱིས་སྤྱི་ཡོངས་ཀྱི་མི་ཚོས་ད་གོ་ཐུབ་ཀྱི་མ་རེད་ཟེར་གསུང་ཡ་དེ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་དེ། ད་དེ་གཅིག་བྱས་ན་ངའི་རང་བཟོ་ཡིན་འགྲོ་འདུག་ཟེར་བསམ་བློ་བཏང་དུས། ཟབ་ཞི་ཟེར་ཡ་དེ་གི་འཁོར་ལོ་དང་པོ་དེ་མ་འོངས་པ་ལ་ད་འཁོར་ལོ་དང་པོ་གསུང་ཡ་དེ་བདེན་བཞི་མི་རྟག་སོགས་16་ཟེར་ནས་གསུང་ཡ་དེ་ཕལ་ཆེར་གསུངས་བཞག་བསམ་གི། སྤྲོས་བྲལ་ཟེར་ཡ་དེ་གི་ཨ་ནི་འདི་བྱ་རྒོད་ཕུང་རི་ལ་ཡ་ཨ་ནི་ཤེར་ཕྱིན་གྱི་ཆོས་སྐོར་གསུང་ཡ་དེ་དགོངས་པ་བཞེས་བཞག་བསམ་དྲན་གི། འོད་གསལ་འདུས་མ་བྱས་ཟེར་ཡ་དེ་གི་ཨ་ནི་གནས་ཡངས་པ་ཅན་ལ་སོགས་པ་ཨ་ནི་ངེས་མེད་ལ་ཡ་ཨ་ནི་ཆོས་འཁོར་ཡང་རིམ་པ་གསུམ་པ་ཅིག་ཡོད་རེད། ད་འདི་ནང་སྡེ་ཚན་གཉིས་ཕྱེ་ནས། འཁོར་ལོ་དང་པོའི་དངོས་ཟིན་སྒྲ་ཇི་བཞིན་པར་བལྟས་པ་ཡིན་ན། ཡང་ཏོག་ཙམ་བློ་ལ་མ་བདེ་ཡོང་མཁན་ཚོ་ལ། ཨེ་ནི་འཁོར་ལོ་བར་པའི་ཁ་ཐུག་ལ་ངོ་བོ་ཉིད་མེད་པར་གསུང་བ་འདི་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ངོ་བོ་ཉིད་མེད་པར་གསུང་བ་ཡིན་མ་གཏོགས་ངོ་བོ་ཉིད་མེད་ཟེར་ནས་གསུང་བ་མེད་ཟེར་ནས་འདུག་ཟེར་ནས། ཨེ་ནི། མདོ་སྡེ་དགོངས་འགྲེལ་ལྟ་བུ་ད་གསུངས་ཡོད་རེད། དེ་གི་ཤེར་ཕྱིན་གྱི་དངོས་ཟིན་གྱི་སྒྲ་ཇི་བཞིན་པ་ཁས་བླངས་མི་དགོས་པ། ཡང་ཁོ་ངོ་བོ་ཉིད་མེད་པར་གསུང་ཡ་དེ་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ངོ་བོ་ཉིད་མེད་པར་གསུང་བ་རེད་ཟེར་ཡ་ཅིག་གི། དེ་འདྲ་གི་ད་རིམ་པ་ཆོས་འཁོར་རིམ་པ་གཅིག་འདུག་ག། ད་དེ་ནས་རིམ་པ་གཅིག་དེ་ཨེ་ནི། ག་རེ་དེ་ཤེས་བཞིན་པའི་སྙིང་པོ་བསྡུས་པའི་མདོ་ཡིན་ན་གཅིག་རེད། འོ་ད་གང་ལྟར་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་དེ། ད་དེ་གི་རྒྱུད་བླ་མའི་ཁ་ཐུག་ལ་ཡ་ཨེ་ནི་དཔེ་དགུ་དོན་དགུའི་ཐོག་ནས་ཨེ་ནི་སེམས་ཨེ་ནི་ཕ་གི་རང་བཞིན་གྱིས་ད་ཕ་གི་འོད་གསལ་བ་ཡིན་པ་ཞིག་འདུག་ཟེར་ནས་སྒྲུབ་ཡོང་གི་འདུག། དེ་ཡིས་ནི། སྔགས་ཀྱི་ཐེག་པ་དང་འབྲེལ་ནས་སྐད་ཆ་བཤད་པ་ཡིན་ན། སྔགས་ཀྱི་ཐེག་པའི་ནང་ལ་འོད་གསལ་གཙོ་འདོན་བྱས་ནས་འོད་གསལ་ལམ་བྱེད་གསུང་གི་ཡོད་རེད། ད་དེ་མར་འབྲེལ་ཡོང་གི་འདུག་ག། བྱས་ཙང་དེ་འདྲ་ཡིན་དུས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། དེ་འདྲའི་གི་ཆོས་དེ་མར། ག་སོགས་རེད་པ་གི། དེའི་ཁ་ཐུག་ལ་ཡ་ད་མིས་གོ་ཐུབ་ཡ་ཏོག་ཙམ་ཁག་པོ་བྱེད་པ། རྒྱུ་འབྲས་ཀྱི་རྟེན་འབྲེལ་ཙམ་དེ་དུས་གོ་གི་རེད་པ་ད། ས་ད་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་གི་རྒྱུ་མཚན་དུ་བྱས་ཏེ་ཨེ་ནི་ལྟོས་གྲུབ། ལྟོས་གྲུབ་རྒྱུ་མཚན་དུ་བྱས་ཏེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ། འདུག་ཟེར་ནས་མར་གསུངས་ཡ་ད་དེ་ནི་དེ་དུས་ཧོབ་ཏེ་ཁ་ལ་ད་བཤད་ཐུབ་ཡ་ཁག་པོ་རེད་པ། ས་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་འོ་ད་དེ་གསུངས་པ་རེད། བྱས་ནི། ད་གང་ལྟར་འདིའི་ཚང་མ་ལ་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཡོང་བསྡད་ཀྱི་འདུག་ག། བྱས་ནས་ད་འཁོར་ལོ་དང་པོའི་ཁ་ཐུག་ལ་ཡ་ཨེ་ནི། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་བྱས་ནས་བདེན་པ་བཞི། བདེན་པ་བཞི་པོ་དེ་བདེན་བཞི་ངོ་བོ་ལ་འདས་པ། བྱ་བ་ལ་འདས་པ། བྱ་བ་འབྲས་བུ་དང་བཅས་པ་ལ་འདས་པ་ཟེར་བྱས་ནས། འོ་དེ་འདྲ་གི་ད་ཏོག་ཙམ་ཞིབ་ཚགས་རུ་ཕར་བཏང་ནས་གསུང་ཡ་གཅིག། རེད་དང་ཨེ་ནི་བདེན་བཞི་རེ་རེ་རེ་ཨེ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི། ཨེ་ནི་སྡུག་བསྔལ་གྱི་བདེན་པའི་ད་ཁྱད་ཆོས་དང་ཨེ་ནི་དེ་ནས་ད་ཁྱད་པར་སོགས་རེད་པས་ད་བཞི། དེ་ནས་ཨེ་ནི་རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་བཞི། འགོག་པ་ཞི་བ་གྱ་ནོམ་ངེས་འབྱུང་བཞི། ལམ་རིགས་པ་སྒྲུབ་པ་ངེས་འབྱིན་བཞི། འདུག་ཟེར་ནས་མི་རྟག་སོགས་16་དེ་འཁོར་ལོ་དང་པོའི་ཁ་ཐུག་ལ་གསུངས་འདུག་ག། ད་འདི་གི་ག་རེ་བསྟན་གྱི་ཡོད་རེད་ལབ་ན། མི་འདོད་པའི་སྡུག་བསྔལ་དེ་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། རང་བཞིན་གྱིས་བྱུང་བ་མ་རེད། ཁོ་རྒྱུ་དང་རྐྱེན་དེ་རྟག་པའི་རྒྱུ་ལས་བྱུང་བ་མ་རེད། དཀོན་མཆོག་གི་བློ་ཡི་གཡོ་བ་སྔོན་དུ་འགྲོ་བའི་ཐོག་ནས་བྱུང་བ་ཡང་མ་རེད། བྱས་ནས་འོ་ད་འདུག་བྱས་ནས་ད་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བ་དང་རྒྱུ་དང་རྐྱེན་དེ་ཨེ་ནི་ཁོ་གང་ལྟར་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བསྡད་པ་ཅིག་རེད་བྱས་ནས། ད་འདི་ཕར་དུ་ཞིབ་ཚགས་རུ་ཨ་ནི་བཏང་བའི་ཁ་ཐུག་ལ་ཡང་ཨེ་ནི་རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་ཟེར་འདི་བཞི་པོ་འདི་གི་ཐོག་ནས་མར་རྒྱུ་དེ་ངོ་སྤྲད་ཡོང་གི་འདུག། ད་རྒྱུ་དེ་མེད་པ་བཟོ་ཐུབ་ཡ་ཡོད་རེད་ཡོད་མ་རེད། རེད་དང་། དཔེར་ན་རྟག་པའི་རྒྱུ་ལས་བྱུང་བ་ཡིན་ན་བྱ་ཁག་གི་མི་འདུག་ག། ད་རྟག་པའི་རྒྱུ་ལས་བྱུང་བ་ཡིན་ན་འབྲས་བུ་འགྱུར་བ་འགྲོ་ཡ་དེ་རྒྱུ་དེ་འགྱུར་བ་འགྲོ་མཁན་ཅིག་དགོས་ཀྱི་རེད་མ་གཏོགས་རྒྱུ་འགྱུར་བ་མ་འགྲོ་མཁན་ཅིག་གིས་འབྲས་བུ་འགྱུར་བ་འགྲོ་མཁན་ཅིག་ཡོང་ཤེས་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་མི་རྟག་པའི་རྐྱེན་དང་། ད་མི་རྟག་པ་ཡིན་པ་ཙམ་གྱིས་འགྲིག་གི་མ་རེད། ཁོ་ནུས་པའི་རྐྱེན། འབྲས་བུ་སྡུག་བསྔལ་ཟེར་མཁན་དེ་མི་འདོད་པ་ཅིག་གིས་ཚོར་བ་སྡུག་བསྔལ་ཡོང་ཡ་མ་སྐྱིད་པ་ཡོང་ཡ་དེ་འདྲ་ཅིག་པ་ཡིན་དུས་དེའི་རྒྱུ་དེ་ག་ད་རྒྱུ་དེ་བསགས་པའི་གནས་སྐབས་ལ་ཏོག་ཙམ་སེམས་འཁྲུགས་ནས་ཡོང་བསྡད་མཁན་ཅིག་གིས་རྒྱུ་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་ཁོ་འབྲས་བུ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཁོ་ནུས་པའི་རྐྱེན་དེ་འདྲ་ཞིག་འདུག། བྱས་ནས་འོ་དེ་འདྲ་ཡིན་དུས་ཙང་ནས་བདེན་བཞི་མི་རྟག་སོགས་16་གསུང་ཡ་དེ་གི་རྒྱུ་དང་འབྲས་བུའི་སྐོར་ཅིག་ཏུ་གསུང་གི་འདུག། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་གཅིག། རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གཅིག། རྒྱུ་དང་འབྲས་བུའི་རྣམ་གཞག་ཏུ་ཞེས་སུ་གསུངས་པ་རེད། ད་འདི་འཁོར་ལོ་བར་པའི་ཁ་ཐུག་ལ་ཆོས་ཐམས་ཅད་ངོ་བོ་ཉིད་མ་གྲུབ་པ་རེད་ཟེར་ནས་ད་གསུང་ཡག་གི་གཏན་ཚིགས་སྒྲུབ་ཡག་ཕྱོགས་ཆོས་སྒྲུབ་ཡག་སོགས་ཀྱི་ཕལ་ཆེར་གསུང་གི། རྒྱུ་དང་རྐྱེན་ལ་ལྟོས་བཞག། རྒྱུ་དང་རྐྱེན་ལ་རག་ལས་བཞག་ཟེར་ཡག་གི། དེ་དང་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་གོ་བའི་སྟེང་ནས་ཨེ་ནི་ལྟོས་གྲུབ་ཀྱི་རྟེན་འབྲེལ་དེ་སླེབས་ཡོང་གི་འདུག་ག། ལྟོས་གྲུབ་ཀྱི་རྟེན་འབྲེལ་དེའི་ཐོག་ནས་ཨེ་ནི་ཁོ་བརྟེན་ནས་བཏགས་པ་ཡིན་དུས་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་ཟེར་གི། འཁོར་ལོ་བར་པའི་ཁ་ཐུག་གི་ད་བརྗོད་བྱ་གཙོ་བོ་དེ་ད་དེ་རེད། ཆོས་ཐམས་ཅད་ངོ་བོ་ཉིད་མ་གྲུབ་པར་ཟེར་དེ་ཁོ་ཏག་ཏག་མར་འབྲེལ་ཡོང་གི་འདུག་ག། ཟེར། ད་དེ་ནས་མར་ཨེ་ནི་འཁོར་ལོ་བར་པའི་ཁ་ཐུག་ལ་ཡང་འགོག་པ་ཞི་བ་གྱ་ནོམ་གསུངས་བཞག་པ་འདི་ཡིན་ཏེ། ད་འགོག་པ་ཟེར་ཡ་ཅིག་ཡོང་སྲིད་པ་ཡིན་པ་དེ་ད་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་འགོག་པ་ཞི་བ་འགོག་པ་ཟེར་ཡ་ཅིག་ཡོང་སྲིད་པ་ཡིན་པ་དེ་གྲུབ་པ་རེད་པ་ད། ས་དེ་འདྲ་ཡིན་དུས་འཁོར་ལོ་དང་པོའི་རྨང་གཞི་དེ་བཏིང་། དང་། དེ་ནས་འཁོར་ལོ་བར་པའི་ཁ་ཐུག་ལ་ཡ་ཨེ་ནི་འོ་ད་དེ་འགོག་བདེན་སྒྲུབ་སྟངས་འདི་འགོག་བདེན་སྒྲུབ་ཡག་གི་ད་གང་ལྟར་སྟོང་ཉིད་ཀྱི་ལྟ་བ་ད་དེ་ཚོ་གྲས་དེ་མར་གསུངས། ཨེ་ནི་དེ་སྤྱིར་ཨེ་ནི་འཁོར་ལོ་དང་པོའི་ཁ་ཐུག་ནས་རྟེན་འབྲེལ་ཡན་ལག་12་ཟེར་གསུངས་པ་རེད། ད་དེ་གི་མ་རིག་པ་ཟེར་གསུངས་འདུག་ག། མ་རིག་པ་ཟེར་ཡ་དེ་ཕྲ་རགས་མང་པོ་ཡོད་པ་ཡིན་དུས་ཙང་ནས་ད་ཅེས་བདག་ཏུ་འཛིན་པའི་མ་རིག་པ་སྤྱི་ཡོངས་ཀྱི་ཡང་ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ལྟ་བུ་ཨེ་ནི་དེ་མ་རིག་པ་ལ་བཞག་ནས་དེས་དྲངས་པའི་ཡང་ཅིག་ཉོན་མོངས་ཀྱི་རིགས་གཅིག། དེའི་དབང་གིས་བྱུང་བའི་སྡུག་བསྔལ་གྱི་རིགས་གཅིག། ད་ལྟ་མ་རིག་པ་ཕར་ཞིབ་ཚགས་པོའི་ཐོག་ལ་བདག་ཏུ་ལྟ་བའི་མ་རིག་པ་འདི་ག་འདྲ་ཟིན་དགོས་རེད། ཞིབ་ཚགས་པོའི་ཐོག་ལ་ཕར་དཔྱད་ཡོང་དུས་ཙང་ནས། ཕུང་པོ་ལ་བརྟེན་ནས་བཏགས་པའི་བདག་དེ་བདག་ཏུ་ལྟ་བའི་བདག་ངོ་བོ་ཉིད་ཀྱིས་གྲུབ་པ། གང་ལྟར་ཨེ་ནི་རྗེ་བོ་ལྟ་བུ་རང་རྐྱ་བ་པའི་མཐོང་བསྡད་མཁན་གྱི་བློ་དེ་ཡོང་སའི་གཞི་མ་རུ་དེ་ཕུང་པོ་བདེན་འཛིན་ལ་ཐུག་ཡོང་གི་འདུག། བྱས་ཙང་འོ་ད་དེ་གི་དེ་འདུག་སོང་ཨེ་ནི། འཁོར་ལོ་དང་པོ་བྱས་འཁོར་ལོ་བར་པ་བྱས་འཁོར་ལོ་ཐ་མ་བྱས་འདུག་སོང་འབྲེལ་ནས་ཡོང་གི་འདུག། ས་དེ་ཡི་དེ་དག་གཙོ་བོ་དེ། ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་ཨེ་ནི་སྟོང་པ་ཉིད་ཀྱི་ལྟ་བ། ད་ཤེས་སྒྲིབ་ཀྱི་གཉེན་པོར་སྐྱེ་ཐུབ་མཁན་ཅིག་གི་ད་སྒྲུབ་ཡག་གི་དོན་དག་ལ་ཆོས་འཁོར་རིམ་པ་གསུམ་པོ་དེ་འདུག་གསུངས་པ་ཡིན་པ་རེད་ད། ཨ་ནི་འཁོར་ལོ་ཐ་མའི་ཁ་ཐུག་ལ་ཡ་རྒྱུད་བླ་མའི་ནང་ལ་ཨ་ནི་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། བྱས་ནས་འོ་ད་འདི་ཁམས་བདེ་གཤེགས་སྙིང་པོའི་སྒང་ནས་མར་བྲིས་ཡོང་གི་འདུག་ག། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་ཡིན་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། དུ་གསུངས་འདུག་ག། བྱས་ཙང་སངས་རྒྱས་བཅོམ་ལྡན་འདས་དངོས་གནས་དྲང་གནས་ཀྱི་ད་ངོ་ད་ཨ་ད་ངས་ཞུ་ཡ་དེ་རེད། ཨ་ད་འདི་བཤད་སྙིང་འདོད་སོང་། ཁ་སང་ཅིག་བསམ་ན། ཡུལ་སྣང་བ་ལྟར་དུ་གྲུབ་པར་བོད་ཀྱིས་བལྟས་ནས་དེ་འདྲས་ཀྱི་བདེན་པར་གྲུབ་པ་མཐོང་བསྡད་ཡ་དེ་ནོར་འཁྲུལ་རེད་ཤག་ཟེར་ནས་ཀོན་ཊམ་ཕི་སིག་སི་ཐོག་ནས་བཤད་ཀྱི་འདུག་ཀོན་ཊམ་ཕི་སིག་སི་ཐོག་ནས་བཤད་ཡོང་དུས་སྣང་བ་ལྟར་དུ་གྲུབ་ཡོད་མ་རེད། གང་ལྟར་སེམས་ཙམ་པས་ཕྱི་དོན་འགོག་པའི་རིགས་པ་བཤད་པ་ནང་བཞིན་བཤད་ཡོང་གི་འདུག་ག་ཕར་ཅིག་ཕྱི་སྣང་བ་འདི་ཡིན་ཏེ། ཁོ་ཕར་ཆ་ཤས་ཕར་འདུག་ཟེར་ཡིན་ན་གང་ཡང་མཛུབ་འཛུགས་ས་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཀོན་ཊམ་ཕི་སིག་སི་བཤད་མཁན་དེ་ཚོའི་གྲས་ཀྱིས་སྣང་བ་ལྟར་དུ་ཕྱི་དོན་ད་ཕྱི་རོལ་གྱི་ཆོས་དེ་གཟུགས་སྒྲ་ལ་སོགས་པ་དེ་ཡིན་ཏེ་སྣང་བ་ལྟར་དུ་གྲུབ་མེད་པ་རེད། ད་འདི་ཡིན་ཏེ་ཨ་ནི་ཚིག་དེ་ཚོ་ཁོ་རང་ནང་བཞིན་ཡོད་མ་རེད་དེ། གང་ལྟར་ཅིག་ཨོབ་ཛར་ཝར་དང་ལྡོག་བྱེད་ཀྱི་རྟོག་པ་ད་དེའི་དབང་གིས་ཨ་ནི་བཞག་ཡ་ཞིག་མ་གཏོགས་དོན་གྱི་ངོས་ནས་མི་འདུག་ཟེར་འདི་བཤད་ཀྱི་འདུག་ག་བྱས་ཙང་ཀ་དེ་འདྲའི་གང་ལྟར་ཀོན་ཊམ་ཕི་སིག་སི་པའི་ཡིད་ཆེས་པའི་ཤུགས་ཆེན་པོ་ཡོད་མཁན་དེ་ཚོའི་གྲས་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ཏོག་ཙམ་ཤུགས་ཆུང་བ་འདུག་ཟེར་ནས་དབུ་མ་རྩ་བ་ཤེས་རབ་ནང་ལ་གསུངས་པ་ནང་བཞིན་ཅིག་གིས་དེ་འདྲའི་གི་ཅིག་གི་ད་ག་ཤོག་རེ་བོད་ཀྱི་ངོས་འཛིན་ཅིག་ཐོན་ཡོང་གི་འདུག་ག་ཉེ་བའི་ཆར་ལ་རྒྱ་ནག་ལ་ཡོད་བསྡད་པའི་ཨ་ནི་ཀོན་ཊམ་ཕི་སིག་སི་དེ་འདྲ་ཅིག་གིས་ཨོ་འདི་བཤད་ཤག་ཀོན་ཊམ་ཕི་སིག་སི་ཡིད་ཆེས་པའི་གཏིང་ནས་ཡོད་བསྡད་མཁན་དེ་གིས་ཨ་ནི་ཆགས་སྡང་སྐྱེ་ཡག་གི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཤུགས་ཆུང་བ་འདུག་འདི་བཤད་ཡོང་གི་ས་ད་རེད་དེ། ཡིན་ནའི་ཨ་ནི་ཨོབ་ཛར་ཝར་བྱས་ནས་ད་ལྡོག་བྱེད་ལྡོག་པ་པོ་ཐ་སྙད་འདོགས་པ་པོ། ང་ཟེར་ཡ་དེ་ཁོ་ཚོས་ཁྱོན་ནས་མ་ཐེབས་པ་བྱས་བྱས། ང་ཟེར་ཡ་ཅིག་བློ་ལ་སྣང་བ་ནང་བཞིན་རང་རྐྱ་བ་ཅིག་ཡོད་པ་རང་ད་བལྟས་བྱས་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་ནི་གང་ལྟར་ཨ་ནི་ད་ཨ་འདི་ཅིག་ཀོན་ཊམ་ཕི་སིག་སི་ཚོས་ཨོབ་ཛར་ཝར་སྒང་ལ་ཞེ་དྲག་བསམ་བློ་གཏོང་གི་ཡོད་མ་རེད། ད་དེ་ཤི་ཤ་རུ་བསམ་བློ་གཏོང་དགོས་རེད་པ། ད་ཨོབ་ཛར་ཝར་སྒང་དུ་ད་རིམ་པས་བསམ་བློ་བཏང་ཡ་ཅིག་ཡོང་གི་རེད་ད། དེ་བསམ་བློ་བཏང་ཡ་ཅིག་ཡོང་པའི་ཁ་ཐུག་ལ་ཨོབ་ཛར་ཝར་ཟེར་ཡ་དེ་ལུས་འདི་རེད་པས། སེམས་འདི་རེད་པས། འདུག་རྩད་གཅོད་བྱས་ན་བརྟག་དཔྱད་བྱས་ན་ཨོབ་ཛར་ཝར་རྙེད་ཡ་མི་འདུག་ག་རེད་པ། བྱས་ཙང་ད་ཨོབ་ཛར་ཝར་ཨ་ནི་སྣང་བ་ལྟར་དུ་གྲུབ་མེད་བསྡད་པའི་སྒྲུབ་བྱེད་མཐར་ཐུག་འདི་ཕུང་པོ། བརྟག་དཔྱད་བྱས་ན་གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་ཀྱི་ཆོས་དེ་ཡི་དེ་ཕར་འདུག་ཞིབ་འཇུག་བྱས་ན་རྩ་བ་ནས་རྙེད་ཡ་མེད་བསྡད་པ་ཞིག་མཐོང་ཡོང་དུས་ཙང་ནས། གང་ཟག་གང་དུ་བཏགས་པའི་གཞི་ཕུང་སོགས་ཁོ་ར་ངོ་བོ་ཉིད་ཀྱིས་མ་གྲུབ་པ་ཞིག་ཐག་ཆོད་ནས་ཡོང་དུས་ཙང་ནས་དེ་ལ་བརྟེན་ནས་བཏགས་པའི་ང་དེ་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མེད་བསྡད་པ་ཅིག་ཁོ་ཐག་ཆོད་པ་ཞིག་བློ་ལ་ཡ་སླེབས་ཐུབ་ཡ་ཅིག་ཡོང་གི་ཡོད་རེད། བྱས་ཙང་འོ་དེ་འདྲའི་དུས་ད་དེ་ཚོའི་གྲས་དེ་དབུ་མའི་གཞུང་ནས་གསུང་གི་ཡོད་རེད། ད་ངས་དེ་ག་ད་འདི་ཞུ་ཡ་དེ། དེ་ག་ད་ཤེས་རབ་སྐྱེ་དགོས་རེད་ཟེར་དེ་བྱས། ད་དེ་འདྲ་ཡིན་དུས་ཙང་ནས། བརྟེན་ནས་འབྱུང་བ་རྒྱུ་འབྲས་ཀྱི་རྟེན་འབྱུང་། ལྟོས་ནས་གྲུབ་པའི་བརྟེན་ནས་བཏགས་པའི་རྟེན་འབྱུང་། དེ་གི་དེ་གསུང་ཡ་དེ་ཐ་སྙད་པའི་སྒང་ནས་བཤད་ཀྱི་ཡོད་རེད་བ། ཐ་སྙད་ལ་ནི་མ་བརྟེན་པར། དམ་པའི་དོན་ནི་རྟོགས་མི་འགྱུར་གསུང་ཡ་ད་དེ་རེད། ཐ་སྙད་པའི་རྒྱུ་འབྲས་ཀྱི་རྟེན་འབྱུང་དེ་ཡི་དེ་བྱས། རྒྱུ་འབྲས་ཀྱི་རྟེན་འབྱུང་བསྙོན་མེད་དུ་ཡོད་བསྡད་པ་དེ་རྒྱུ་མཚན་དུ་བྱས་ཏེ་ལྟོས་ནས་གྲུབ་པ་ཡིན་པ། ལྟོས་ནས་གྲུབ་པ་ཡིན་པ་དེ་ཕར་ཕར་ཕར་ཕྲ་ཕྲ་བཏང་བའི་ཁ་ཐུག་ལ་ཨེ་ནི། མཐར་ཨེ་ནི། བཏགས་དོན་བཙལ་ན་གཏན་ནས་རྙེད་ཡ་མེད་བསྡད་པ་ཅིག་ཕྱི་གཟུང་བ་ཡིན་ནའི་རེད། ནང་འཛིན་པ་ཡིན་ནའི་རེད། བཏགས་དོན་བཙལ་ན་གཏན་ནས་རྙེད་ཡ་མེད་པ་ཅིག་མཐོང་ཡོང་དུས་ཙང་ནས་ད་མིང་གི་དབང་གིས་ཡོད་པ་འོས་མེད་ཀྱིས་གྲུབ་ཡོང་གི་འདུག་ག་བྱས་ཙང་ཀ་འོ་ད་འདི་གིས་ཨེ་ནི་བདེན་འཛིན་ལ་གནོད་ཡོང་གི་ཡོད་རེད། འོ་དེ་འདྲ་རེད་ཤག་འོ་དེ་འདྲ་ཡིན་དུས་ད་དེ་བདེན་པ་གཉིས་ཀྱི་དབྱེ་བ་ཕྱེ་དགོས་རེད། སྤྱིར་བདེན་པ་གཉིས་ཀྱི་ཐ་སྙད་དེ་མུ་སྟེགས་པའི་གཞུང་ནས་གསུང་གི་ཡོད་རེད། རེད་དང་། རྒྱ་གར་ལ་ཡ་ད་ལོ་སྟོང་ཕྲག་གསུམ་བཞི་གོང་ནས་བདེན་གཉིས་ཀྱི་རྣམ་གཞག་ཅིག་གསུངས་འདུག་ག་ད་དེ་དཔེར་ན་གྲངས་ཅན་པ་ལྟ་བུས་ཤེས་བྱ་25་ཕྱེ་ནས་སྤྱི་གཙོ་བོ་དང་བདག་ཤེས་རིག་གི་སྐྱེས་བུ་དེ་དོན་དམ་བདེན་པ་རེད། གཞན་དག་གི་དེ་ཀུན་རྫོབ་བདེན་པ་རེད་ཟེར་ནས་འདུག་སེ་ཐ་སྙད་སྦྱར་ཡོང་གི་འདུག་ག་སྣང་ཚུལ་དེ་ཙམ་མ་ཡིན་པ་གནས་ཚུལ་ཅིག་ཡོད་རེད། གང་ལྟར་སྣང་གནས་གཉིས་དབྱེ་བ་ཕྱེ་ཡ་དེ་བཤད་ཀྱི་ཡོད་རེད། འདུག་སེ་བྱས། བྱས་ཙང་ཀུན་རྫོབ་དང་ནི་དོན་དམ་སྟེ། འདི་ནི་བདེན་པ་གཉིས་སུ་འདོད། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད། དེ་ནས་ད་ཞེས་སོགས་མར་གསུངས་ནས་ད་སངས་རྒྱས་པའི་ཆོས་ངོ་སྤྲོད་བྱེད་ཡ་དེ་ཤེས་རབ་ལེའུའི་མགོ་དེ་གི་ངོ་སྤྲོད་བྱེད་ཡ་དེ་འདིར་བཤད། ག་ཞེས་སོགས་ད། ས་ང་འདི་ཅི་ལ་ཉན་འདོད་སོང་། ཁྱེད་རང་ཚོས་ཁ་ཤས་དེ་ དེ་གཅིག་ན་སེམས་དང་སེམས་མེད་འགྲོ། དེ་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ཡག་གི་ཚིག་གཉིས་པོ་དེ་འགྲེལ་སྟངས་ཏོག་ཙམ་མི་འདྲ་མི་འདྲ་ཡོང་གི་འདུག་ག། ང་ཚོ་བོད་འགྲེལ་ཚོའི་ནང་ལོགས་ལ། དེ་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་དེ་ངས་སྤྱོད་འཇུག་ཞལ་ལུང་ཞུས་པ་རེད། བྱས་ནས་འོ་ད་དེ་འདྲ་ལེགས་སྦྱར་གྱི་གཞུང་འདི་མར་གཟིགས་བྱས་གསུང་དུས་ཙ་ནས། ཨ་ནི་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ཡག་གི་བློ་དེ་དང་། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ཡག་གི་མ་རེད། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས། གོང་མ་གོང་མ་རྣམས་ཀྱིས་གནོད་ཟེར་ཡག་གི་བློ་གཉིས་པོ་དེ་ལེགས་སྦྱར་ནང་ལོགས་མི་འདྲ་ཞིག་གསུང་གི། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཟེར་ཡག་གི་བློ་དེ་གཉིས་སྣང་ཅན་གྱི་བློ་ཡིན་པ་ཅིག་གསལ་པོ་འདུག། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས། གོང་མ་གོང་མ་རྣམས་ཀྱིས་གནོད་ཟེར་ཡག་གི་བློ་དེ། དེ་འདི་ཟེར་ཡག་གི་ག་ན་དེ་གཅིག་འ་ཟུག་ཡོད་མེད་ན་གཅིག་ཐོག་ནས་དབྱེ་བ་ཕྱེ་གི། དེ་རྒན་རབས་ཅིག་གསུངས་པ་རེད། ང་ཚོ་བོད་ཡིག་ནང་ཡང་དེ་བཤད་པ་དེ་འདྲ་གསལ་པོ་མི་འདུག་ག། བྱས་ཙང་ཀ་དེ་འདྲ་ཡིན་དུས་ཁོ་གསལ་པོ་ཞེ་པོ་ཅིག་རེད་ཤག། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས་ཟེར་ཡག་བློ་དེ་ཨེ་ནི་གི་ཡིན་ལུགས་ཤེས་པའི་ད་བློ་དེ་ལ་མར་སྦྱར་ནས། གཉིས་སྣང་ཅན་གྱི་བློ་མིན་པ་བྱས། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ཡག་གི་བློ་དེ་གཉིས་སྣང་ཅན་གྱི་བློ་བྱས་གསལ་པོ་ཞིག་འདུག་སྟེ། དེ་ཡང་ཤེས་དགོས་པ་ཞིག་རེད་ཤག། འོ་དེ་བཤད་སྙིང་འདོད་སོང་། ད་དེ་ནས་མར་བྱས་ནས་ད་བ་སངས་རྒྱས་པའི་ཆོས་ཀྱི་ངོ་སྤྲོད་དེ་ད་བ་ད་གཙོ་བོ་གནས་ལུགས་སྟོང་པ་ཉིད་ཟེར་ཡག་ད་དེ། སངས་རྒྱས་ཀྱི་ཆོས་གཅིག་པུ་མ་གཏོགས་གཞན་ཆོས་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་གི་ཨ་ནི་དེ་ད་ག་ཚོད་རེད་བོད་གསུང་གི་ཡོད་མ་རེད། ཨ་ནི་འཇིག་རྟེན་བཀོད་པ་པོ་མི་འདོད་པའི་ད་ཆོས་རྒྱ་གར་ནང་ལ་ཡ་དཔེར་ན་གྲངས་ཅན་ལ་ཡ་གྲངས་ཅན་ལྷར་བཅས་པ་དང་ལྷ་མེད་པ་ཟེར་ནས་གསུང་གི་འདུག་ག། ད་ག་ནང་བཞིན་གྱི་གཅེར་བུ་པ་ཆ་བཞག་ན་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འཇིག་རྟེན་བཀོད་པ་པོ་མི་འདོད་པ་བྱས། ད་རེད་དེ་ཨ་ནི་གཞན་དག་དེ་ཡི་དེ་གི་ཕུང་པོ་ལས་དོན་གཞན་པའི་བདག་ཟེར་ཡ་ཅིག་ཚང་མས་འདོད་བསྡད་ཀྱི་ཡོད་རེད། གཅེར་བུ་པའི་ཆ་བཞག་ནས་ཨ་ནི་ཕུང་པོ་ལས་དོན་གཞན་པའི་བདག་ད་རྟག་གཅིག་རང་དབང་བའི་བདག་ཟེར་དེ་བཞེད་མཁན་ཞིག་ད་རེད་འདུག་ག། ཨ་ནི་ནུབ་ཕྱོགས་པའི་ད་ཆོས་ལུགས་ཆ་བཞག་ནས་སོལ་ཟེར་དེ་ད་དཔེ་ཅིག་དཀོན་མཆོག་ཕ་གིས་བཀོད་ནས་ད་དེ་གང་ལྟར་ཅིག་གང་ལྟར་ག་སོགས་ཕ་གི་རྟག་གཅིག་རང་དབང་ལྟ་བུ་ཕལ་ཆེར་རེད་དེ་གོ་བ་དེ་གཅིག་པ་སླེབས་ཡོང་གི། ས་དེ་འདྲ་ཡིན་དུས་ཙང་ནས་ད་བདག་ཏུ་ལྟ་བ་ཟེར་དེ་སྐྱོན་རེད། ཨ་ནི་དེའི་གཉེན་པོ་དེ་ཨ་ནི་སྨོན་ལམ་བརྒྱབ་པས་ཕན་གྱི་མ་རེད། ཨ་ནི་བདག་ཏུ་ལྟ་བ་ལྡོག་དགོས་རེད། བདག་ཏུ་ལྟ་བ་ལྡོག་ཡག་དེ་བདག་མེད་པའི་ལྟ་བ་མ་སྐྱེས་པ་སྐྱེས་པ་གོང་ནས་གོང་དུ་སྤེལ་བའི་ཐོག་ནས་ཨ་ནི་བདག་ཏུ་ལྟ་བ་ལྡོག་དགོས་རེད་ཟེར་གསུང་མཁན་དེ་སངས་རྒྱས་པའི་ཆོས་གཅིག་པོ་རེད་ཤག། བྱས་ནས་ད་སྟོང་པ་ཉིད་སྟོང་པ་ཉིད་ཟེར་དེ། སྟོང་པ་ཉིད་ཆོས་ཅན་ཅིག་ཡོད་ནི། དེའི་སྒང་ནས་སྟོང་པ་བཤད་དགོས་རེད་མ་གཏོགས་ག་ཆོས་ཅན་དང་མ་འབྲེལ་ཅིག་གི་སྟོང་པ་བཤད་ཐུབ་ཡ་མི་འདུག་ག། སྟོང་པ་ཉིད་བཤད་ཐུབ་ཡ་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ནམ་རྒྱུན་རྟག་པར་ད་ཅིག་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་ཚང་མ་ལོག་གིས་ཤེས་རབ་སྙིང་པོ་འདོན་བསྡད་ཀྱི་ཡོད་རེད། ད་ཤེས་རབ་སྙིང་པོའི་ནང་ལ་ཡ་ཨ་ནི་མགོ་དང་། སྟོང་ཉིད་བཞི་སྐོར་དུ་གསུངས་པའི་ཁ་ཐུག་ལ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ཨ་ནི་དེའི་རྟགས་དེ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་བྱས་ནས། ད་གང་ལྟར་ཡིན་ནི། སྟོང་གཞི་ཅིག་ཡོད་ནི། དེའི་ཡིན་ལུགས་ཁོ། སྣང་བ་ལྟར་དུ་གྲུབ་མེད་བསྡད་པ། ཨེ་ནི། རྐྱེན་ངན་འདུས་པ་ཙམ་ཅིག་ཡིན་པ་རྒྱུ་མཚན་དུ་བྱས་ཏེ། ཨེ་ནི། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་རེད་ཟེར་གྲུབ་ཡོང་གི་འདུག་ག། ད་འདི་འགྲེལ་བཤད་གསལ་ཤོས་དེ་དབུ་མ་རྩ་བ་ཤེས་རབ་ནང་ལ། དེ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། ཨེ་ནི་སྡོམ་དེ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཟེར་ནས་གསུངས་ཡོང་གི་འདུག་ག། བྱས་ནས་འོ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཨེ་ནི་ཤེར་ཕྱིན་གྱི་ད་གཞུང་གི་ནང་ལོགས་ལ་ཨེ་ནི་བདེན་པ་གཉིས་དེ་གསུངས་ནས་སོང་། ད་ཆོས་ཉིད་དེ་བཞིན་ཉིད་སྟོང་པ་ཉིད་ཟེར་ཡ་དེ་ཆོས་ཅན་ཅིག་ཡོད་ནས་དེའི་ཁོ་ཡིན་ལུགས་ཁོ་ཕར་དཔྱད་ཡོང་དུས་དེ་དེ་ཁོ་ན་ཉིད་དམ་ཡིན་ལུགས་དེ་ཕར་དཔྱད་ཡོང་དུས་སྣང་བ་ལྟར་དུ་གྲུབ་མེད་དེ་ངས། ཨེ་ནི། ཕར་ཆོས་ཅན་གྱི་ངོས་ནས་ཕར་འདུག་སེ་ཞིབ་འཇུག་བྱས་ན། མཛུབ་གུ་འཛུགས་ས་གཏན་ནས་མེད་བསྡད་པ་ཅིག་གི་ དེ་འདྲ་ཡིན་དུས་ཙང་ནས་འཇིག་རྟེན་གྲགས་པའི་སྒོ་ནས་ཡོད་ཙམ་ཞིག་མ་གཏོགས་མེད་བསྡད་པ་དེ་གི་ད་གསུངས་ཡོང་གི་འདུག་ག། བརྟེན་ནས་བཏགས་ཙམ་ཟེར་དེ་ག་སླེབས་ཡོང་གི་འདུག་ག། རྒྱུ་འབྲས་ཀྱི་རྟེན་འབྱུང་ཙམ་མ་ཡིན་པ། ད་བརྟེན་ནས་བཏགས་པའི་རྟེན་འབྱུང་། བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཡ་དེ་ཆ་ཤས་ལ་བརྟེན་ནས་བཏགས་པ་རང་རྒྱུད་པས་འདོད་དེ་ངས་དེ་ཙམ་མ་ཡིན་པ། གང་ལྟར་ཡུལ་སྟེང་ནས་གྲུབ་པ་གཏན་ནས་མེད་པ་ཆགས་ནས་ཨེ་ནི་མིང་གི་དབང་གིས་ཡོད་པ་ཁོ་ནའི་དབང་གིས་ད་ཤེས་གྲུབ་བསྡད་མཁན་ཅིག་གི། ད་གང་ལྟར་རེད་ད། དེ་དང་དེ་ནི་ཤིང་རྟའི་རྣམ་བཅད་བྱས་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ནས་ད་གསུངས་བཞག་དེ་རེད། ཨེ་ནི་མིང་རྐྱང་བཏགས་ཡོད་ཙམ་ཟེར་ཡག་གི་གོ་བ་དེ་ལ་ཡོང་གི་འདུག་ག། མིང་རྐྱང་བཏགས་ཡོད་ཙམ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་ང་རང་ཚོ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་གཏན་ནས་མེད་ཐག་ཆོད་རེད་བསམ་པ་ཅིག་ཐག་ཆོད་པ་ཅིག་ཨེ་ནི་བློ་ལ་ཡ་ངེས་ཤེས་ཐོབ་ཡག་ཅིག་ཡོད་རེད། དེ་ཡིན་དུས་ཙང་ནས་ལས་དང་ཉོན་མོངས་ཟད་པའི་མཐར་ལས་དང་ཉོན་མོངས་རྣམ་རྟོག་ལས་དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཁོ་ཏག་ཏག་སླེབས་ཡོང་གི་འདུག་བ། ད་ག་ནང་བཞིན་བཞི་བརྒྱ་པའི་ནང་ལ་ཡིན་ནའི་ཨེ་ནི། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང། གཏི་མུག་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་བཞིན་འབད་པ་ཀུན་གྱིས་ཏེ། གཏམ་འདི་ཐོག་མར་བསྙད་པར་བྱ། ཟེར་ཏེ་གསུངས་བཞག་དེ་མ་གཏོགས་གུང་བསྒྲིགས་ཡོང་དུས་ད་ཞེ་པོ་ཅིག་འདི་རེད་ཤག། རྒྱུ་མཚན་ལྡན་པའི་ཐོག་ནས་ཆོས་ལ་དད་པ་ཡོད་ནའི་རེད། མེད་ནའི་རེད། གང་ལྟར་འདུག་སེ་མར་འགྲེལ་བཤད་བརྒྱབ་ན། ད་ཚན་རིག་པ་ཚོས་ཚན་རིག་པ་རྣམ་དཔྱོད་ཡོད་པ་དེ་ཚོའི་གྲས་ཀྱིས་ད་འདི་ཞེ་པོ་ཅིག་དགའ་པོ་བྱེད་འདུག། བརྟེན་ནས་བཏགས་པ་ཟེར་ཡ་དེ་ཞེ་པོ་ཅིག་དགའ་པོ་བྱེད་འདུག། ཟེར་ན་དེ་འདྲ་ཞིག་གིས་ད་གང་ལྟར་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་དེ་འདྲ་ཞིག་ཡིན་པ་རེད། ཐབས་ཀྱི་ཆ་ནས་བྱམས་པ་དང་སྙིང་རྗེ་སྒོམ་དགོས་རེད། བཟོད་པ་སྒོམ་དགོས་ཟེར་དེ་ཆོས་ལུགས་ཚང་མ་ལོག་གཅིག་པ་རེད། ད་སངས་རྒྱས་པའི་ཆོས་ཀྱིས་འཇིག་རྟེན་བཀོད་པ་པོ་མི་འདོད་པ་ཙམ་དུ་མ་ཟད་པའི་ཨེ་ནི། བློ་ལ་སྣང་བ་ནང་བཞིན་ནང་གི་བདག་ཡིན་ནའི་འདྲ། ཕྱིའི་ཡིན་ནའི་གཟུགས་སོགས་ཀྱི་ཆོས་ཡིན་ནའི་འདྲ། གང་དང་གང་ཡིན་ནའི་སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད་པ་ཅིག་ཐག་བཅད་ཡོང་དུས། ད་འདི་མི་འདྲ་ཞིག་འདུག་ག། སུ་གཅིག་ཏུ་མེད་པ་སུ་གཅིག་ལ་མེད་པ་ཞིག་རེད། དེ་ཉམས་མྱོང་ལ་མ་ཐུག་དྲན་ནས་བསམ་བློ་བཏང་པ་ཡིན་ནའི། ཨེ་ནི། བྱང་ཆུབ་ཀྱི་སེམས་བདག་གཞན་མཉམ་བརྗེའི་བློ་དེ་བསྒོམས་ནས་བྱང་ཆུབ་ཀྱི་སེམས་བསྒོམས་ཡོང་དུས་རང་གཅེས་འཛིན་ལ་ཏག་ཏག་ཕ་གིར་གནོད་ཐུབ་མཁན་ཅིག། སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ། མིང་བརྡའི་དབང་གིས་མིང་བརྡས་བཞག་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་གྲུབ་པ་ཞིག་སྣང་བ་ལྟར་དུ་གཏན་ནས་མེད་བསམ་པ་ཞིག་ཐག་ཆོད་ཡོང་དུས། བདེན་འཛིན་ལ་ཡང་ཐད་ཀར་གནོད་ཡོང་མཁན་ཅིག་གི། དེ་ཡིན་དུས་ང་རང་ཚོ་ལ་མི་འདོད་པའི་སྡུག་བསྔལ་ཡོང་ཡག་གི་རྩ་བ་དེ་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་ཡིན་པ་གསལ་པོ་ཞེ་དྲག་རེད། བྱས་ཙང་བདེན་འཛིན་དང་རང་གཅེས་འཛིན་གཉིས་པོ་དེ་ལ་གནོད་ཁ་ཐུག་ལ་ཕ་གིའི་གཉེན་པོས་ཕར་མགོ་རྡུང་ཞུ་དགོས་རེད་པས། ད་མགོ་བཅག་རོགས་ཞུ་མཁན་དེ་གཞན་གཅེས་འཛིན་དེ་དང་ཨ་ནི་བདག་མེད་རྟོགས་པའི་ཤེས་རབ་འདི་གཉིས་པོ་དེ་རེད་ཤག། བཅོམ་ལྡན་འདས་ལ་དད་པ་ཡོད་པ་གཅིག་པོ་གིས་ཕན་གྱི་ཡོད་མ་རེད། ཨ་ནི། བུདྡྷཾ་སརණཾ་གச்சྱཱམི། དྷརྨཾ་སརණཾ་གச்சྱཱམི་ཟེར་ད་གཙོ་བོ་གཙོ་བོ་དེ་དྷརྨཾ་སརණཾ་གச்சྱཱམི་ཟེར་རེད་འདུག་ག། ང་རང་ཚོ་སྐྱབས་གསུམ་བཤད་ཡོང་དུས་ཙང་ནས་སངས་རྒྱས་སྐྱབས་སྟོན་པ་པོ་ཟེར་ལབ་མ་གཏོགས་ང་ཚོ་སྡུག་བསྔལ་སེལ་ཐུབ་ཀྱི་མ་རེད། སྡུག་བསྔལ་སེལ་ཡག་དེ་ཆོས་ཀྱིས་སེལ་གྱི་རེད། ཆོས་དེ་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ལ་བཤད་ཀྱི་ཡོད་རེད། བྱས་ཙང་གཙོ་བོ་གཙོ་བོ་ད་འགོག་བདེན་ཟེར་དེ་རེད། འགོག་བདེན་ཡོང་སྲིད་པ་དང་ཨེ་ནི། ཀུན་འབྱུང་གི་རྩ་བ་ཟེར་དེ་སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་བཏང་ནས་དེའི་ཐོག་ནས་ཨེ་ནི་མ་རིག་པ་ངོས་འཛིན་ཡག་ཅིག་དང་ཨེ་ནི་མ་རིག་པའི་དངོས་ཀྱི་གཉེན་པོ་དེ་ཨེ་ནི་ཕ་གི་སྐྱེ་ཐུབ་ཡག་ཅིག་ཨོ་དེ་འདྲ་རེད་ཤག། བྱས་ཙང་ཆོས་སྐྱབས་དངོས་ཡིན། ཨེ་ནི་རིམ་པས་རིམ་པས་ཀྱིས་ཨེ་ནི་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་རྒྱུད་ལ་སྐྱེས་དུས་སྤང་བྱ་གང་ཡང་རུང་བ་ཅིག་ཕར་གཏན་དུ་སྤངས་པས་ད་བྲལ་བའི་ཡོན་ཏན་ཐོབ་ཡོང་དུས་སྐྱབས་དངོས་ད་དེ་ཚོ་ཆགས་ཡོང་གི་ཡོད་རེད་བ། དེ་ཡོང་ཡག་གི་རྩ་བ་དེ་སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་ཡོང་དགོས་ཀྱི་འདུག་ག། ཞེ་པོ་ཅིག་གལ་ཆེན་པོ་རེད་ཤག། ད་འདི་འདྲ་འདྲ་བོའི་ཨེ་ནི་ཉམས་མྱོང་ཡོད་བསྡད་མཁན་གྱི་ཨེ་ནི་དགེ་འདུན་འདི་གྱད་དེ་ཨེ་ནི་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་བཤད་ཀྱི་ཡོད་རེད། འོ་དེ་འདྲ་ཅིག་རེད་ཤག་ད། ད་བྱས་ན། ང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཡག་གི། སྔོན་ལ། སུའི་སྤྱོད་པ་རེད་ཟེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་གྱི་ཡོད་རེད་ད། བྱས་ཙང་ད་བྱང་ཆུབ་སེམས་དཔའ་ཟེར་དེ་ག་འདྲ་ཞིག་ཟེར་གྱི་ཡོད་རེད། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས། འདུག་ག། སྙིང་རྗེ་ཆེན་པོ་གཅིག་པོ་མིན་པ་བྱས། ཤེས་རབ་ཀྱི་ད་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོའི་དབང་དུ་བྱས་ན། དབང་པོ་རྟུལ་པོའི་དབང་དུ་བྱས་ན་གནས་ཚུལ་ཁག་ཁག་རེད། བྱང་ཆུབ་སེམས་དཔའ་དབང་པོ་རྣོན་པོའི་དབང་དུ་བྱས་པ་ཡིན་ན་སྔོན་ལ། སེམས་ཅན་ཐམས་ཅད་བླ་མེད་རྫོགས་བྱང་གི་ས་ལ་འགོད་འདོད་ཀྱི་བློ་དེ་འདྲ་ཞིག་ཡོང་བ་ལ་སྔོན་ལ་བླ་མེད་བྱང་ཆུབ་ཟེར་ཡག་ཅིག་སྤྱིར་ཤེས་བྱ་ལ་སྲིད་པ་ཡིན་པ། ཡང་སྒོས་ཨེ་ནི་རང་གི་ དེ་ནི་ཤེས་རྒྱུད་འདིའི་སྟེང་ལ་འབྱུང་རུང་ཡིན་པ་ཞིག་ད་བསམ་བློ་འཁོར་དགོས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་རེད། ད་ཡང་སྟོང་ཉིད་ཀྱི་ལྟ་བའི་བསམ་བློ་བཏང་ནས་ཨ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ཡ་དེ་བྱས། ད་དེ་ལྟ་བུའི་བྱང་ཆུབ་ཟེར་ཡ་ཅིག་སྤྱིར་ཤེས་བྱ་ལ་ཡོད་པ། ཡང་སྒོས་རང་གི་རྒྱུད་ལ་འབྱུང་རུང་ཡིན་པ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡང་ཁམས་བདེ་གཤེགས་སྙིང་པོ་ཡོད་པ་དང་། དྲི་མ་ཇི་ཙམ་གྱི་ཤུགས་ཆེན་པོ་རེ་ཡོད་ན་ཡང་གློ་བུར་བའི་ཚུལ་དུ་ཡོད་བསྡད་མཁན། དྲི་མ་ག་འདྲ་ཅིག་ཡོད་པ་ཡིན་ནའི་ཁོ་ལ་གཉེན་པོ་སྟོབས་ལྡན་དུས་ཀྱི་ནམ་དེ་ཚེ་ཡང་ཡོད་བསྡད་པ། གཉེན་པོ་སྟོབས་ལྡན་གྱི་ཕྱོགས་ལ་རྒྱབ་རྟེན་ཚད་མ་ཡོད་པ། དྲི་མའི་ཆ་ལ་གོམས་པའི་དབང་གིས་ཤུགས་ཆེན་པོ་ཡོད་པ་མ་གཏོགས་ཁོ་རྒྱབ་རྟེན་ཁྱོན་ནས་མེད་བསྡད་པ་ཅིག་འོ་ད་དེའི་དེ་འདུག་བསམ་བློ་བཏང་ཡོང་དུས་ཤེས་རབ་སྙིང་རྗེས་སེམས་ཅན་ལ་དམིགས། སྔོན་ལ་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། བྱང་ཆུབ་དེ་འདྲ་ཅིག་གི་ད་འགྲུབ་རུང་ཡིན་པ་དེ་འདྲ་ཅིག་མཐོང་ཡོང་དུས་ཙང་ནས་དེ་ལྟ་བུའི་སྤངས་རྟོགས་མཐར་ཕྱིན་པའི་བྱང་ཆུབ་ཅིག་འགྲུབ་རུང་ཡིན་པ་ལ་ད་རྨོངས་པའི་དབང་གིས་ཨེ་ནི་སྡུག་བསྔལ་དང་དུ་ལེན་པ་ནང་བཞིན་བྱས་ནས་ཉོན་མོངས་དང་དུ་བླངས། ཨེ་ནི་སྡུག་བསྔལ་གྱི་གཞན་དབང་དུ་བས་ཁྱོན་ནས་མཐའ་ཡས་པའི་སྡུག་བསྔལ་ཞིག་མྱངས་བསྡད་ཡ་ཅིག་ཡོང་བསྡད་ཡོད་དུས་མཐོང་ཡོང་དུས་ཨེ་ནི་སྡུག་བསྔལ་ལས་སྐྱོབ་འདོད་ཀྱི་བློ། སྡུག་བསྔལ་འབྲལ་འདོད་ཙམ་མ་ཡིན་པར་སྡུག་བསྔལ་ལས་སྐྱོབ་འདོད་ཀྱི་ད་བློ་དེ་སླེབས་ཡོང་གི་འདུག་བ། བྱས་ཙང་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས། བྱང་ཆུབ་སེམས་དཔའ་ཟེར་ཏེ་འགྲིག་སོང་། ད་སྤྱོད་པ་ཟེར་དེ་ལ་ཡ། འཇུག་པའི་སྤྱོད་པ། སྒྲུབ་པའི་སྤྱོད་པ། གྲུབ་པའི་སྤྱོད་པ། སྤྱོད་པ་གསུམ་བཞག་ཨ་ནི་འཇུག་པའི་སྤྱོད་པ་ཟེར་དུས་བྱང་ཆུབ་སེམས་འདི་གསུང་གི་ཡོད་རེད། སེམས་འདི་ཡོད་ན། ཨ་ནི་སེམས་དེ་རང་རྒྱུད་ལྡན་གྱི་གང་ཟག་དེ་ལ་བྱང་ཆུབ་སེམས་དཔའི་མིང་ཐོགས་ཀྱི་ཡོད་རེད་ལ། སེམས་དེ་བཅོས་པ་མ་ཡིན་པ་རྒྱུད་ལ་སྐྱེ་ཡོང་དུས་ཙང་ནས་རྫོགས་བྱང་སྒྲུབ་ཡག་གི་ལམ་གྱི་སྣེ་ཟིན་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་འཇུག་པའི་སྤྱོད་པ། ད་སེམས་བསྐྱེད་དེ་ཡིས་ཟིན་པའི་ཐོག་ནས་ཕྱིན་དྲུག་གི་ཉམས་ལེན་ལ་བསླབ་ཡོང་དུས་ཙང་ནས་སྒྲུབ་པའི་སྤྱོད་པ། དེ་ནས་སྤངས་རྟོགས་མཐར་ཕྱིན་པ་སྐུ་བཞི་བདག་ཉིད་ཀྱི་སངས་རྒྱས་དེ་གྲུབ་པའི་སྤྱོད་པ། སྤྱོད་པ་གསུམ་བཤད་པ་རེད། བྱས་ཙང་ཀ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་སྤྱིའི་འགྲོ་སྟངས་ག་འདྲས་ཡིན་པ་ཅིག་དེའི་ནང་ཚན་ནས་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་སངས་རྒྱས་པའི་ཆོས་དེ་ཡག་པོ་ཅིག་ཤེས་པ་ཡིན་ན། ད་ཚན་རིག་པ་དེ་འདྲས་ཀྱིས་བཤད་ཀྱི་འདུག་ག་ནང་ཆོས་ལ་དོ་སྣང་ཡོད་མཁན་ཚན་རིག་པ་དེ་འདྲས་ཀྱིས། ནཱ་ལེནྡྲའི་ཆོས་བརྒྱུད་འདི་ཚན་རིག་དང་མཐུན་པའི་ཆོས་རེད་ཤག་ཚན་རིག་དང་མཉམ་དུ་འགྲོ་ཐུབ་ཡག་ཞིག་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་འདི་གསུང་གི་འདུག་ག་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། བྱས་ཙང་ཀ་ངས་ནམ་རྒྱུན་ཟེར་ཡག་དེ་རེད། དུས་རབས་21་པའི་ནང་པ་བྱེད་དགོས་རེད་ཟེར་ཡག་དེ། འདི་ཏོག་ཤེས་པ་བྱས་ནས། ཨེ་ནི། བུདྡྷ་དྷརྨ་སངྒྷ་ཟེར་ལབ་པ་ཡིན་ན། ཨེ་ནི་དུས་རབས་21་པའི་ནང་པ་ཆགས་པ་རེད། དེའི་དེ་ག་གེ་མ་ཤེས་པ་བྱས། ཨེ་ནི་བུདྡྷཾ་སരණཾ་གச்சྱཱམི། དྷརྨཾ་སരණཾ་གச்சྱཱམི་ཟེར་ནས་ཚར་ཁྲི་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་བསགས་པ་ཡིན་ནའི་ཨེ་ནི་ཚིག་ཙམ་ཞིག་རེད། ང་ཚོ་བོད་ལ་ཡ་ནཱ་ལེནྡྲའི་ཆོས་བརྒྱུད་མཁན་ཆེན་ཞི་བ་འཚོས་ངོ་སྤྲོད་གནང་བ་འདི་བྱས་ནས་ང་ཚོ་འདིའི་ད་འགྲོ་སྟངས་ད་ག་རང་བྱས་ནས་འདུག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཅིག་བོད་ལ་སློབ་གཉེར་རྒྱག་མཁན་ཚོས་ཅིག་ལོ་20་30་ཨ་ནི་གཞུང་ཆེན་དེ་བལྟས་ནས་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་ནས་མར་ཨ་ནི་རྒྱ་གཞུང་གི་འགྲེལ་པ་ལ་གཏུགས། ཨ་ནི་བོད་འགྲེལ་ལ་གཏུགས། ཨ་ནི་དེ་གྱིས་དེ་ཚད་མའི་ལམ་ནས་སྒྲོ་འདོགས་བཅད་ནས། དང་གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤང་བ་ཟེར་ནས་དགག་བཞག་སྤོང་གསུམ་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། So, thank you. Now time for lunch.